ད་དེ་རིང་ང་ཚོ་སློབ་ཚན་ཁྲིད་ཡ་དེ་ས་བཅད་བརྒྱད་པ་ལུས་སྟོད་ཀྱི་ནད་གསོ་བའི་སྐོར་དེ་ཡིན་པ་རེད། ད་དང་པོ་དེ་མགོ་ནད་ཡིན་པ་རེད། ད་མགོ་དེ་སྲོག་རྩ་དཀར་པོ་གི་རྟེན་ཀླད་པ་གནས་ས་དེ་རེད། འོ་དེ་འདྲ་ཡིན་དུས་ཀླད་པ་དེ་དེ་ནི་དབང་པོ་ལྔ་ཡི་རྟེན་ཡིན་པ་རེད། འོ་དེ་འདྲ་ཡིན་དུས་རྒྱུད་ལ་དབང་པོ་ཡུལ་ལ་འཆར་བར་བྱེད་པའི་རྩ། ཀླད་པ་ལ་སོགས་རྩ་ཕྲན་500ས་བསྐོར་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། འོ་ད་དེ་ཡིན་དུས་དབང་ལྔ་གི་རྟེན་དེ་ཀླད་པ་དེ་གནས་ས་གི་རྟེན་ཡིན་པ་རེད། ད་འདི་དེ་གི་ད་མགོ་དེ་ལ་ནད་བྱུང་དུས་སྐབས་སུ་ལ་དེ་ནས་མགོ་ནད་ཞེས་བརྗོད་པ་ཡིན་དུས་དེ་མགོ་ནད་ཀྱི་བཅོས་སྐོར་གོང་འོག་རྣམས་སུ་ཡོད་པས་འཐུས་ཤིང་ཟེར། ད་མགོ་ནད་ཀྱི་བཅོས་དེ་གོང་ལ་ག་རེ་ཡོད་ཟེར་ན། དེ་ནས་གཅིག་ནི་ཁྲག་རླུང་གི་སྐབས་སུ་ལ་གསུངས་ཡོད་པ་རེད། གཉིས་ནི་མཁྲིས་པ་གི་སྐབས་སུ་གསུངས་ཡོད་པ་རེད། དེ་ནས་འོག་ཏུ་ལ་དེ་ནས་ད་རུང་གཟའ་ནད་འདྲ་པོ་དེ་ཚོ་ད་འོག་དེ་ལ་ཡོད་པ་རེད། དེ་འདྲ་ཡིན་དུས་ད་མགོ་དེ་མགོ་ནད་ཀྱི་བཅོས་གོང་འོག་རྣམས་སུ་ཡོད་པས་འཐུས་ཤིང་ཟེར། ད་དེ་གོང་དུ་ལ་དེ་ནས་ཁྲག་རླུང་གི་བཅོས་སྟོད་འཚངས་ཀྱི་བཅོས་གོང་དུ་སོང་ཟིན་པ་རེད། འོ་དེ་ནས་མཁྲིས་པ་གི་བཅོས་དེ་གོང་དུ་སོང་ཟིན་པ་རེད། དེ་འདྲའི་དེ་ཚོ་ད་དེ་བད་མཁྲིས་དང་དེ་ཚོ་ཐམས་ཅད་དེ་གོང་དུ་སོང་ཟིན་པ་རེད། དེ་ནས་གཤམ་ལའང་དེ་ནས་དཔེར་ན་གཟའ་ནད་འདྲ་པོ་དེ་ཚོ་ད་འོག་ཏུ་ལ་མཁྱེན་ཆོག་གི་དེ་ནང་སྐབས་སུ་ཡོད་པ་རེད། ད་མགོ་གཙོ་ཆེ་བ་འདྲ་པོ་དེ་དེ་ཉེན་ཁ་ཆེ་བ་ཡོད་པ་འདྲ་པོ་དེ་དེ་ནི་ཁྲག་རླུང་སྟོད་འཚངས་ཀྱི་ཡ། ཁྲག་རླུང་སྟོད་འཚངས་དེ་ལ་ཁྲག་ཤས་ཆེ་བའི་སྟོད་འཚངས་དེ་དང་རླུང་ཤས་ཆེ་བའི་སྟོད་འཚངས་གཅིག་དང་གཉིས་ཡོད་རེད། ད་དེ་གཉིས་ཡ་གོང་ལ་ཡ་འཆོལ་སོང་བ་ཡིན་ན། དེ་ནས་ཀླད་པ་ལ་ཁྲག་རྩ་རྡོལ་ཡ་འདྲ་པོ་དེ་འདྲས་ཀྱི་འབྱུང་ཡ་གི་ད་ཉེན་ཁ་ཆེན་པོ་ཡོད་པ་རེད། དེ་ཁ་སང་གོང་དུ་ལ་སོང་ཟིན་པ་རེད། ཁྲག་རླུང་དེ་ལ་བཅོས་ཐབས་དེ་ཁྲག་རླུང་སྟོད་ནས་མར་སྨད་དུ་འབབ་ནས་ཨ་ནི་བཅོས་ཐབས་དེ་ལྟ་བུ་བྱེད་པའི་རྒྱུ་མཚན་ཡང་དེ་ཡིན་པ་རེད། ད་གཉིས་ནས་མཁྲིས་པ་གི་མགོ་ནད་དེ་མང་པོ་ཅིག་རེད། དེ་མཁྲིས་པ་གི་མགོ་ནད་དེ་གོང་དུ་ལ་མཁྲིས་པ་བཤད་པའི་སྐབས་སུ་ལ་སོང་ཟིན་པ་རེད། ད་གསུམ་པ་དེ་ལ་གཟའ་ནད་འདྲ་པོ་དེ་ཚོ་དེ་གཟའ་གི་ནད་ཀྱི་དེ་ནས་ཡང་ཀླད་ཁྲག་འདྲེས་པ་ལ་སོགས་པ་དེ་འདྲ་ཡོད་རེད། དེ་ནས་གཤམ་ལ་མཁྱེན་ཆོག་གི་གཞུང་དེ་ཚོ་ནས་ཡོད་པ་རེད། དེ་འདྲ་ཡིན་དུས་དེ་ནས་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་མགོ་ནད་ཀྱི་བཅོས་སྐོར་གོང་འོག་རྣམས་སུ་ཡོད་པས་འཐུས་ཤིང་ཟེར། དེ་ནས་གོང་ནས་འཆད་ཚར་བ་དང་འོག་ལ་འཆད་འགྱུར་གྱི་སྐབས་སུ་ཡོད་པས་འཐུས་ཤིང་ཟེར། དེ་དག་ཐམས་ཅད་ཀྱིས་འཐུས་ཀྱི་རེད་གསུངས། ད་དེ་ལ་མ་འཐུས་པ་དེ་ནས་ཆེན་པོ་དེ་འདྲ་དེ་ནས་རྒྱས་པར་སྤྲོས་ནས་དེ་ནས་ཞུགས་ཏེ་བཤད་དགོས་ཡ་མི་འདུག་གསུངས། གོང་འོག་རྣམས་སུ་ཡོད་པས་འཐུས་ཤིང་ཟེར། སྤྱི་ཐེབས་སུ་མགོ་ནད་སྤྱི་ལ་ད་འདི་བད་ཀན་གྱི་མགོ་ནད་འདྲ་པོ་སྤྱི་ཐེབས་ཟེར་གྱི་དེ། ལྕི་བ་དང་ཐེབས་པ་ཟེར། ད་ལྗིད་ཀྱིས་ནོན་པ་ལྟ་བུ་དང་། དེ་ནས་སེམས་ཁམས་དང་མགོ་གི་དེ་དབང་པོ་ལྔ་དེ་ཚོ་དེ་ནས་མིག་གི་གཟུགས་ལ་དེ་ནས་ལྟ་དུས་སེར་པོ་མི་བདེ་བ་འདྲ་པོ། རྣ་བའི་སྒྲ་ལ་དེ་ནས་སེར་པོ་མི་དགོངས་འདྲ་པོ། ད་དེ་འདྲས་ཀྱི་ལྕི་ཡང་ཐེབས་པ་དང་དེ་འདྲས་ཀྱི་དེ་ནས་འདི་བད་ཀན་གྱི་ཤས་ཆེ་བ་བྱུང་བའི་མགོ་ནད་དེ་ཡིན་པ་རེད། ད་བད་ཀན་ཤས་ཆེ་བ་ལ་བྱུང་བའི་མགོ་ནད་དེ་ཡིན་དུས་སྤྱི་ཐེབས་དེ་བད་ཀན་ལ་ནད་རྟགས་དེ་ལྟ་བུ་འབྱུང་བའི་རྒྱུ་མཚན་ཅི་རེད་ཟེར་ན། བད་ཀན་དེ་རྒྱུ་གཏི་མུག་ལས་བྱུང་བའི་འབྲས་བུ་གི་ནད་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་སྤྱི་ཐེབས་སུ་ཟེར། ལྕི་བ་དང་ཐེབས་པ་ཟེར། ད་ལྗིད་ཀྱིས་ནོན་པ་ལྟ་བུ། དེ་ནས་ཁམས་མི་གསལ་བ་ཐེབས་པ་ལྟ་བུ། འོ་དེ་ལྟ་བུ་བྱུང་བ་དེ་ལ་སྤྱི་ཐེབས་ཞེས་བརྗོད་པ་ཡིན་པ་རེད། འོ་དེ་འདྲའི་གི་རིགས་མགོ་ནད་སྤྱི་ལ་ནི། དེ་ནས་སོག་ཟེར། ད་སོག་པོའི་ཁོངས་སུ་ལ་དེ་འདྲའི་གཞན་དག་དེ་འདྲའི་ད་ག་རེ་ཟེར་གི་རེད། དེ་འདྲའི་དེ་དང་དེ་འདྲ་བ་རིགས་འགྲེ་ཐམས་ཅད་སྦྱར། ད་མགོ་ནད་སྤྱི་ལ་ནི་བདུད་རྩི་གསུམ་སྦྱོར་བསྟེན་ཟེར། ད་འདི་གཙོ་བོ་དེ་བད་ཀན་གྱི་མགོ་ན་བ་དེ་འདྲ་བ་དེ་ལ་ཞལ་ལྕེ་ལ་ཕར་གསུངས་པ་འདྲ་པོ་ཅིག། མགོ་ནད་སྤྱི་ལ་བདུད་རྩི་གསུམ་སྦྱོར་བསྟེན་བྱས། བདུད་རྩི་གསུམ་སྦྱོར་བསྟེན་ལ་རྡོར་དྲིལ་བྱས། ད་རྡོར་དྲིལ་དེ་ལ་རིགས་ལྔ་ཡོད་པ་རེད། རྡོར་དྲིལ་རིགས་ལྔ་ཡོད་པ་རེད། རྡོར་དྲིལ་དེ་ནས་དམར་པོ་དང་སེར་པོ་དང་། དེ་ནས་རྡོར་དྲིལ་དམར་པོ་བྱས། སེར་པོ་བྱས། དཀར་པོ་བྱས། དེ་ནས་ནག་པོ་བྱས། དཀར། སེར། དམར། ལྗང་། ནག་པོ། འོ་ད་རྡོར་དྲིལ་རིགས་ལྔ་ཡོད་བ། ད་རྡོར་དྲིལ་རིགས་ལྔ་ནང་ནས་དེ་ནས་རྡོར་དྲིལ་ནག་པོ་འདྲ་པོ་དེ་ཚོ་ཡིན་ན་དེ་ནས་རྫས་ཀྱི་སྐབས་འདྲ་པོ་དེ་འདྲའི་རེད་མ་གཏོགས་འདི་དུས་རྒྱུན་དུ་ལ་ཁྱེར་མི་འགྲོ་བ་དེ་ལྟ་བུ་ཅིག་རེད། ད་དུས་རྒྱུན་མའི་ནང་འགྲོ་བསྡད་པ་དེ་དེ་ནས་དམར་པོ་དང་སེར་པོ་གཉིས་ཤས་ཆེ་བ་རེད། དེའི་ནང་ནས་དེ་ནས་རྡོར་དྲིལ་དམར་སེར་དེ། རྡོར་དྲིལ་དམར་སེར་དེ་དེ་ནས་འཚོ་བ་གི་སྐབས་འདྲ་པོ་ད་དུས་རྒྱུན་མང་ཆེ་ས་དེ་རྡོར་དྲིལ་དེ་ནས་དམར་སེར་དེ་འགྲོ་ཆེ་བ་འདྲ་པོ་དེ་འདྲ་པོ་ཅིག་རེད། རྡོར་དྲིལ་དཀར་པོ་དེ་བླུག་སྨན་འདྲ་པོ་དང་དེ་ནས་བུམ་རྫས་འདྲ་པོ་དང་བསང་རྫས་འདྲ་པོ་དེ་འདྲའི་སྐབས་མ་གཏོགས་འོ་དེ་ནས་གཞན་དུ་ཁྱེར་མི་འགྲོ་བ་དེ་ལྟ་བུ་ཅིག་རེད། ནག་པོ་ནི་དེ་ནས་ད་དེ་འདྲའི་གི་རྫས་ཀྱི་དེ་ནས་ད་ང་རང་ཚོ་དཔེར་ན་ཆ་མཚོན་བྱས་ན་ནད་འགོག་བྱེད་ཀྱི་རྫས་འདྲ་པོ་དེ་འདྲའི་གི་སྐབས་འགའ་རེ་འགའ་རེ་འགྲོ་ཡ་རེད་མ་གཏོགས་དུས་རྒྱུན་ཆེན་པོ་མི་འགྲོ་བ་དེ་ལྟ་བུ་ཅིག་རེད། ད་ད་རེས་ང་རང་ཚོ་སྐབས་དེ་ལ་དགོས་ཚུལ་དེ་རྡོར་དྲིལ་དེ་དེ་ནས་དེ་རེད། དམར་སེར་དེ། ད་རྡོར་དྲིལ་དེ་དེ་ནས་སྨན་གཏོང་དུས་འདྲ་པོ་དེ་ད་ལོ་ཆུང་བ་དེ་ཚོ་གི་དེ་ནས་རེད་མ་གཏོགས་ད་གཞན་དག་ལ་དེ་ཞུ་དགོས་ཡ་ཡོད་མ་རེད། ད་རྡོར་དྲིལ་དེ་གཏོང་དུས་ལ་དེ་རྡོར་དྲིལ་དེ་ནང་ལ་རྡོར་དྲིལ་དེ་ཡོད་ས་དེ་ཕ་བོང་གི་དྲེག་པ་འདྲ་པོ་དང་བྲག་དེ་ནས་བྲག་རི་གཉིས་པ་དང་དེ་འདྲ་གསེར་རི་ལ་ཕ་ཁ་གཏད་བསྡད་པ་དེ་འདྲའི་གི་རིགས་དེ་ལ་ད་རྡོར་དྲིལ་དེ་ཆགས་བསྡད་ཡོད་རེད། ད་དེ་ཚོ་དེ་ནང་ལ་དེ་ནས་སྡོམ་དང་སྡིག་པ་དང་སྦྲུལ་དང་རྩངས་པ་དང་སྦལ་པ་དང་ལ་སོགས་པ་དེ་འདྲའི་གི་དེ་ནང་ལ་འགྲོ་བསྡད་པ་དེ་ཚོ་གི་རྐྱེན་དང་ཁ་ཆུ་འདྲ་པོ་དེ་འདྲའི་གི་ཡོད་པ་ཡིན་དུས་འདི་གཏོང་དུས་ལ་ཡིན་གཅིག་མིན་གཅིག་ད་དུག་འདོན་འདྲ་པོ་ཅིག་དེ་འདི་རྡོར་དྲིལ་དེ་ཚོ་དེ་ལེན་ཚར་འགྲོ་དུས། ད་བྲག་ལོགས་ནས་ཚུར་བྲོས་ན་འདྲ། ཕ་བོང་ལོགས་ནས་ཚུར་བྲོས་ན་འདྲ། དེ་འདྲ་གི་ཚུར་བྲོས་ཚར་བའི་རྗེས་སུ་ལ་དེ་ནས་ལྕགས་སླང་ནང་ལ་ཏོག་ཙམ་ཅིག་བརྔོ། ལྕགས་སླང་ནང་ལ་ཏོག་ཙམ་ཅིག་བརྔོས་ནས་དེ་ནས་གླ་རྩི་དེ་འདྲའི་ཏོག་ཙམ་ཅིག་ཆུ་ནང་བཏབ་ནས་དེ་ཆུ་ནང་དེ་ཆུ་དེ་ཕར་རྡོར་དྲིལ་སྣ་ལྔ་ནང་བརྔོས་བསྡད་པ་དེའི་སྒང་ལ་དེ་ནས་གླ་རྩི་གི་ཆུ་དེ་ཅུང་ཟད་ཅིག་བྲན། ཨ་ནི་དེ་ཚུར་དཀྲུག་དཀྲུག་བཏང་ནས་དེ་ནས་དུག་འདོན་དེ་འདྲ་ཅིག་བྱས་ན་དེ་འགྲིག་གི་ཡོད་རེད། ད་དེ་སྦལ་པ་དང་སྦྲུལ་དང་སྡོམ་དང་སྡིག་པ་དང་དེ་ཚོ་གི་སོ་དུག་འདྲ་པོ་དང་དེ་ནས་ཁ་ཆུ་འདྲ་པོ་དང་གཅིན་པ་འདྲ་པོ་དེ་འདྲ་གི་ཡོད་དུས་འདི་ཚོ་གི་དུག་ཅིག་ཡིན་གཅིག་མིན་གཉིས་འདོན་དགོས་པ་དེ་ལྟ་བུ་ཅིག་རེད། འོ་རྡོར་དྲིལ་བྱས། ཨ་ནི་དུང་གི་ཐལ་བ་དེ་དུང་ལྷ་བསྲེགས་བྱས་པའི་ཐལ་བ་བྱས། དུག་རུས་དེ་ད་འདི་ཚ་བ་སྐབས་འདྲ་ཡིན་དང་བསྲེག་མི་རུང་གི་རེད་མ་གཏོགས་འདི་སྐྱེ་ཐེངས་འདྲ་པོ་དེ་འདྲ་ཡིན་དུས་དེ་ནི་མགོ་ནད་ལ་དུག་རུས་དེ་ཡང་མེར་ལྷ་བསྲེགས་བྱས་ནས་བསྲེགས་པའི་ཐལ་བ་དེ་འདྲ་པོ་ཅིག་འོ་དེ་འདྲ་ཅིག་དགོས་ཡིན་པ་རེད། དུག་རུས་བསྣན་པ་ཟ་བ་བྱས། ད་འདི་གཙོ་ཆེ་བ་དེ་བད་ཀན་གྱི་མགོ་ནད་དེ་ལ། སྐྱེ་ཐེངས་སོགས་བད་ཀན་གྱི་མགོ་ནད་བཤད་ལ་ད་དེ་ལྟ་བུ་ཅིག་དགོས་པ་ཡིན་པ་རེད། ད་གཤམ་ལ་མིག་ནད་བྱས། ད་མིག་གི་མིག་དེ་ནི་འགྲེམས་ཆོག་གི་དབང་དུ་བྱས་པ་ཡིན་ན་ནི་ད་མིག་དེ་དེ་ནས་མ་ནད་དེ་མཆིན་པ་དང་འབྲེལ་ཡོད་པ་དང་དེ་འདྲ་པོ་ཅིག་རེད། འགྲེམས་ཆོག་གི་དབང་གི། དེ་ནས་མཆིན་པ་ལས་ཡར་བྱས་པའི་མཆིན་རྩ་རྡོ་རྗེ་ཅན་ཟེར་བ་དེ་རྩ་བ་དེ་མཆིན་པ་ལ་ཟུག་ཡོད་པ་དང་ཡལ་གནས་དེ་མིག་གི་རྒྱལ་མོ་ལ་ཟུག་བསྡད་ཡོད་ཟེར། དེ་ནས་བོད་ཀྱི་གསོ་དཔྱད་ཀྱི་གཞུང་ཆེ་བ་དེ་ཚོ་ནི་དེ་ལྟ་བུ་ཅིག་གསུངས་ཡོད་རེད། འོ་དེ་འདྲ་ཡིན་དུས། ད་མིག་དེ་དེ་ནས་གཟུགས་ཕྱི་རོལ་གྱི་གཟུགས་དེ་མཐོང་བ་བྱེད་པ་གི་དེ་ནས་དབང་རྟེན་ཅིག་ཡིན་པ་རེད། ད་འདི་ནད་དུ་གྱུར་པ་ལ་དེ་ལ་མིག་ནད་ལ་དེ་ནས་མདོག་དམར་ལ་ཚ་བ་དེ་ཁྲག་བྱས། དེ་ནས་མིག་གི་མིག་སྤྲིན་དེ་ཚོ་ཁ་དོག་དམར་པོ་ཆགས་པ་དང་། མིག་དེ་དེ་ནས་ཟུག་རྔུ་གི་ཚ་བ་ད་དེ་ལྟ་བུ་གི་ཟུག་རྔུ་ལྡང་བའི་ཚེ་ལ་དེ་ནས་ཚ་བ་འདྲ་པོ་དེ་འདྲ་བྱུང་ཡོང་ན་ནི། དེ་ནས་ནང་གི་ཉེས་པ་ཁྲག་གི་སྐྱོན་གྱིས་བྱུང་བ་ཡིན་པ། མིག་ནད་ལ་མདོག་དམར་ལ་ཚ་བ་ཁྲག་ཟེར། ད་མདོག་དམར་ལ་ཟེར་རྒྱུ་དེ་དེ་ནས་མིག་ལྕིབས་ཀྱི་ནང་དང་དེ་བཞིན་དུ་དེ་ནས་མིག་གི་མིག་སྤྲིན་དེ་དམར་པོ་ཆགས་པ་དེ་འདྲ་པོ་བྱུང་ན་ནི་དེ་ནས་ཁྲག་གི་མིག་ནད་དེ་ཁྲག་ལས་གྱུར་པའི་རྟགས། དེ་ནས་མིག་གི་ཚ་བ་དེ་དཔེར་ན། གྲ་མ་འདྲ་པོ་ཅིག་ནང་ལ་འཐོར་སྙམ་པ་འདྲ་པོ་དེ་འདྲའི་གི་ཚ་བ་འདྲ་པོ་དེ་འདྲ་བྱུང་ན་ནི་དེ་ནས་ཁྲག་ལས་གྱུར་པའི་མིག་ནད་ཀྱི་རྟགས་ཡིན་པ། འོ་དེ་འདྲ་ཡིན་དུས་ད་འདི་ཁྲག་ཟེར་རྒྱུ་དེ་དེ་ནི་ལུས་ཟུངས་རེད་མ་གཏོགས་ནད་དུ་མ་རེད་དེ། ད་འདི་རྣམ་པར་གྱུར་ནས་ད་ནད་དུ་གྱུར་པ་ཡིན་པ་རེད། ཁྲག་ལས་གྱུར་པའི་མིག་ནད་བྱས། ད་མིག་ཟུར་ཟ་བ་དེ་སྲིན་བྱས། ད་མིག་གི་ཟུར་དེ་ཚོ་དེ་ནས་གཡས་གཡོན་དེ་ཚོ་ཟ་བསྡད་པ། མིག་གི་ཟུར་གཡས་གཡོན་གཉིས་ཟ་བསྡད་པ་དེ་འདྲ་བྱུང་སོང་ན་ནི། དེ་ནས་རང་གི་ལུས་ལ་ལྷན་སྐྱེས་སུ་གནས་པའི་ཉོན་མོངས་པ་84000་གི་རྟེན། དེ་ནས་སྲིན་བུ་84000་ཡོད་པ་རེད། དེ་དག་རྣམ་པར་མ་གྱུར་པའི་སྐབས་སུ་ལུས་ཀྱི་སྟོབས་དང་གཞི་རྩ་ལ་སོགས་པ་འཇིག་པ་གྲོགས་བྱེད་པ་དེ་ལྟ་བུ་ཡིན་པ་རེད། རྣམ་པར་གྱུར་ན་དེ་ནས་ལུས་ལ་དེ་ནས་སྡུག་བསྔལ་བར་བྱེད་པའི་དེ་ནས་ནད་ཀྱི་རྒྱུ་ལྟ་བུ་དེ་འདྲ་ཡིན་དུས། དེ་ནས་དེ་མིག་ལ་གནས་པའི་སྲིན་བུ་དེ་ཚོ་ཐམས་ཅད་དེ་འཁྲུག་པ་བྱུང་སོང་བའི་རྟགས། མིག་ཟུར་ཟ་བ་བྱུང་སོང་ན་མིག་ལ་གནས་པའི་སྲིན་བུ་ཐམས་ཅད་དེ་སྲིན་བུ་དེ་འཁྲུག་པའི་ནད་དུ་གྱུར་པ་དེ་ལྟ་བུ་གི་རྟགས་ཡིན་གསུང་བ་ཡིན། འོ་མིག་ཟུར་ཟ་བ་སྲིན་བྱས། མཆིལ་མ་ཟགས་ན་ཚ་བ་རླུང་བྱས། ད་མཆིལ་མ་འཛག་ཅིང་དེ་ནས་རེག་བྱ་ཚ་བ་དེ་ལྟ་བུ་ཅིག་བྱུང་སོང་ན་ནི། དེ་ནས་ཉེས་པ་རླུང་ཟེར་གྱི་དེ་དེ་ནས་འཁྲུགས་པའི་གི་རླུང་ལས་གྱུར་པ་གི་དེ་ནས་མིག་ནད་ཡིན་པའི་རྟགས་བྱས། མཆིལ་མ་ཟགས་ན་ཚ་བ་རླུང་བྱས། ན་ཚ་མེད་ནས་མི་གཏོང་བ་བད་ཀན་ཡིན་ཟེར། ད་མིག་ལ་ཟུག་རྔུ་འདྲ་པོ་ཅིག་མེད་པ་བྱས། དེ་ནས་མིག་གི་ཤེད་དེ་རིམ་བཞིན་རིམ་བཞིན་རིམ་བཞིན་རྒྱུ་མིག་གི་ཤེད་དེ་ཉམས་ནས། དེ་ནས་དང་པོ་ལ་དེ་ནས་ཅུང་ཟད་ཙམ་གྱིས་མཐོང་། དེ་ནས་རིམ་བཞིན་དུ་མི་མཐོང་། ཐག་ཉེ་བ་དེ་མཐོང་། རིང་བ་དེ་མི་མཐོང་། འོ་དེ་འདྲ་པོ་ཅིག་བྱས་ནས་དེ་ན་ཚ་མེད་པ་གི་ཐོག་ལ་ཟུག་རྔུ་རྩ་བ་ནས་མེད་པ་དེ་འདྲའི་གཟུགས་མི་མཐོང་བ་དེ་ལྟ་བུ་ཅིག་བྱུང་ན་ནི། ད་བད་ཀན་ལས་གྱུར་པའི་མིག་ནད་ཡིན་གསུངས། ད་འདི་ལ་མིག་ནད་དེ་ལ་ནང་གསེས་སུ་དབྱེ་ན། དེ་ནས་ཁྲག་ལས་གྱུར་པའི་མིག་ནད་དང་། སྲིན་ལས་གྱུར་པའི་མིག་ནད། རླུང་ལས་གྱུར་པའི་མིག་ནད། བད་ཀན་ལས་གྱུར་པའི་མིག་ནད་བཅས་དེ་རིགས་དེ་བཞི་བཅས། འོ་དེ་འདྲ་བྱས། ད་མིག་ནད་སྤྱི་ལ། ད་དེའི་གཉེན་པོ་བཅོས་ཐབས་ཀྱི་སྨན་གྱི་སྒོ་ནས་བཅོས་ཐབས་བསྟན་པ་རེད། མིག་ནད་སྤྱི་ལ་བཤད་མཁན་དང་དེའང་མན་ངག་ཁ་ཚར་ཅན་ཟབ་གསུངས། ད་མིག་གི་ནད་སྤྱི་ལ་ནི་དེ་ནས་ཕྱི་ནས་བཅོས་ཐབས་དེ་ལ་བཤད་པའི་ཁཎྜ། འོ་ད་བཤད་པའི་ཁཎྜ་ཟེར་གོང་དུ་བཤད་པའི་བར་ཤུན་དེ། སྤྱི་དུས་བཤད་པའི་བར་ཤུན་དེ་དེ་ནས་ཁོ་ཅི་ག་རེ་གོང་དུ་ཤིང་ལ་ཆུ་རྒྱུག་ཡོང་དུས། འོ་དེ་ནས་ཆུ་ཀླུང་གི་ནུས་པ་གྱེན་ལ་འཕྱོ་ཡོང་བའི་སྐབས་སུ་ལ། དེ་ནས་བཤད་པའི་ཁཎྜ་དེ་བར་ཤུན་དུ་བཤུས་ནས། འོ་དེ་དུས་ཤོག་དགོས་ཡིན་པ་རེད། ད་དེ་འདྲའི་ཡིན་དུས་བཤད་པའི་ཁཎྜ་དེ་བཤད་པ་ཤེས་པའི་བཤད་ཤུན་གྱི་དེ་ནས་ཁཎྜ་དེ་བཟོས་པ་དེ། འོ་ད་འདི་དེ་ནས་མིག་ནད་ཐམས་ཅད་ཀྱི་གཉེན་པོ་མཆོག་ཏུ་གྱུར་པ་དེ་ལྟ་བུ་ཡིན་པ་རེད། དེ་དེ་ལྟར་ཡིན་པའི་རྒྱུ་མཚན་འདྲ་པོ་དེ་རྒྱུད་ནང་ལ། མིག་ནི་མེ་ཡི་རང་བཞིན་ཆུ་ཡིས་འཇིག། ཕྱི་མར་འཛག་ཕྱིར་མིག་སྨན་བཤད་ཁཎྜ། རྟག་ཏུ་ཞག་བདུན་ལོན་ཚེ་ཉིན་རེ་བླུགས་ཟེར། འོ་དེ་ལྟ་བུ་ཅིག་བཤད་རྒྱུད་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་པ། ད་དེ་ནས་ནད་མེད་སྐབས་སུ་དེ་ལྟ་བུ་ཅིག་གསུངས་པ་རེད། དེ་ནས་སྤྱོད་ལམ་གྱི་སྐབས་སུ། ད་བཅུད་ལེན་གྱི་སྨན། མིག་གི་བཅུད་ལེན་གྱི་ད་མཆོག་ཏུ་གྱུར་པ་དེ་བཤད་པའི་ཁཎྜ་དེ་ཞག་བདུན་རེ་ལོན་ཚེ་ལ་ཉིན་རེ་བཞིན་དུ་བླུགས་དགོས་ཟེར་དེ་ལྟ་བུ་ཅིག་གསུངས་ཡོད་པ། དེ་བཞིན་དུ་ཕྱི་མ་རྒྱུད་ཀྱི་མཇུག་དོན་ལེའུ་ནང་ལ་མིག་ལ་བཤད་པའི་ཁཎྜ་འབྲས་གསུམ་མཆོག་ཟེར། འོ་ད་མིག་ལ་བཤད་པའི་ཁཎྜ་འབྲས་གསུམ་མཆོག་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། འོ་དེ་འདྲ་ཡིན་དུས་དེ་ནི་བཤད་པའི་ཁཎྜ་དེ་མིག་ནད་སྤྱི་ཡི་གཉེན་པོ་མཆོག་ཏུ་གྱུར་པ་ཡིན་པ་དང་། དེའང་མན་ངག་ཁ་ཚར་ཅན་ཟབ་ཟེར། ད་མན་ངག་ཁ་ཚར་ཅན་དེ་འདི་ཡིན་པ་རེད། ད་རིགས་མི་འདྲ་བ་ད་གཉིས་འདྲ་པོ་ཅིག་འདུག། བཤད་མཁན་སྟེང་དུ་ཡུང་བ་དང་འབྲས་བུ་གསུམ་གུར་གུམ་དོམ་མཁྲིས་བཅས་ཁ་ཚར་རྣམ་པར་བཏགས་པ་ལ་བཞེད་མཁན་ཞིག་དང་། བཤད་མཁན་སྟེང་ག་བུར་དང་ཁ་ཆེ་གུར་གུམ་ཨ་རུ་གསེར་མདོག་གླ་རྩི་བཅས་ཁ་ཚར་བཏགས་པ་ལ་བཞེད་མཁན་ཞིག། འོ་ད་གཉིས་ངོ་མ་གི་གཞུང་གཉིས་པ་དེ་ཚོ་ལ་གཉིས་འདུག། ད་དང་པོ་དེ་བཞེད་མཁན་དེ་མན་ངག་སྙིང་པོ་བསྡུས་པ་དེ་རེད། འདི་དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་མཛད་པ་ཡིན་པ་རེད། དེ་འདྲ་ཡིན་དུས། མིག་སྨན་ཁཎྜ་བདུན་སྦྱོར་ནི། བཤད་པའི་ཁཎྜ་ཞོ་ཙམ་བསྡུས། ཡུང་བ་འབྲས་གསུམ་ཁ་ཚར་བཏབ། དེ་ནས་ཆུ་སྐྱོར་རླུང་ཡར་ལ། གུར་གུམ་དོམ་མཁྲིས་ཁ་ཚར་བཏབ། ཆུ་བུར་མིག་ནད་གཏོང་ལ་ཕན་ཟེར། ད་ཆུ་བུར་ཟེར་རྒྱུ་དེ་མིག་གི་མིག་རེད་བ། ད་མིག་དེ་ཁོ་ཆུ་ཡི་ལྦུ་བ་ལྟ་བུ་ཅིག། འོ་དེ་ནས་དེ་ལྟ་བུ་ཅན་ཡིན་དུས་ཆུ་བུར་མིག་ནད་སྟོང་ལ་ཕན་ཟེར། འོ་ད་མིག་ནད་མི་འདྲ་བ་སྟོང་འདྲ་པོ་སྟོང་འདྲ་པོ་ད་དེ་ཚོ་མིག་ནད་ཐམས་ཅད་ལ་ཕན་པའི་དོན་རེད་མ་གཏོགས་མིག་ནད་རེ་རེ་བཞིན་དུ་དེ་སྟོང་ཕྲག་གཅིག་ཡོད་པ་གི་ད་དེ་ལྟ་བུ་ཅིག་མ་རེད། སྟོང་ཟེར་རྒྱུ་དེ་མང་ཚིག་ཡིན་དུས་དེ་ལ་མིག་ནད་ཡོད་དོ་ཅོག་ཐམས་ཅད་ལ་ཕན་པའི་དོན་འདྲ་འདྲ་པོ་ཅིག་ཆུ་བུར་མིག་ནད་སྟོང་ལ་ཕན། འོ་དེ་ལྟ་བུ་ཅིག་གསུངས་འདུག་ད་གཉིས་པ་དེ་བདུད་རྩི་བུམ་བཟང་ནང་ལ། འཆི་དུས་གསེར་ཞུན་བ་ཞུན། གསེར་ཞུན་བ་ཞུན་ཁེངས་འདྲ་ཡི་ཟེར། ད་འཆི་ཁའི་དུས་སུ། མེ་རླུང་གི་ནུས་པ་གྱེན་དུ་འཕྱོ་བའི་དུས་སུ་གསེར་ཞུན་དེ་ཤེས་པའི་མིང་ཡིན་པ་རེད། འོ་ཤེས་པའི་བ་ཞུན་དེ་ཁེངས་འདྲ་དེ། ཚུལ་བཞིན་བསྡུས་ལ། འོ་ད་ཚུལ་བཞིན་བསྡུས་ལ་ཟེར་གོང་དུ་དེ་ནི་དེ་མ་ཚིག་པ་མ་འདྲེས་པ། འོ་དེ་ལྟ་བུ་ཅིག་ཚུལ་བཞིན་བསྡུས་ལ་བྱས། ཚུལ་བཞིན་བསྡུས་ལ་ག་པུར་གུར་གུམ་དང་། ཨ་རུ་སྲན་དང་གླ་རྩི་ཚད་ལྡན་སྦྱར་ཟེར། འོ་དེ་ལྟ་བུ་ཅིག་གསུངས་འདུག་ཨ་ནི་ག་པུར་དེ་མིག་གི་སྲེད་པ་ཐམས་ཅད་སེལ། འོ་དེ་གུར་གུམ་གྱིས་ཁྲག་གི་ཤས་དེ་མར་འཇོམས། ཨ་རུ་སྲན་དང་གིས་འདུ་བ་ཕྱིར་སྙོམས་པར་བྱེད། གླ་རྩི་གིས་གཉན་དང་འདྲེས་པ་དེ་དག་ཐམས་ཅད་དེ། དེ་ནས་མིག་ནད་དེ་ཚོ་འཇོམས་པར་བྱེད་པ། འོ་དེ་འདྲ་ཡིན་པ་རེད། ད་གོང་མ་དེ། དེ་ནང་ཆ་མཚོན་ནས་བྱས་ན། དེ་ནས་ཡུང་བ་གིས་དུག་སེལ། འབྲས་བུ་གསུམ་གྱིས་མིག་གི་བཅུད་ལེན་བྱེད། འོ་དེ་ནས་གུར་གུམ་གྱིས་མཆིན་པའི་གི་དེ་ནས་ཁ་གནོན་པར་བྱེད་པ་དང་ཁྲག་གི་དེ་ནས་ཉེས་སྐྱོན་ཐམས་ཅད་འཇོམས་པར་བྱེད། དོམ་མཁྲིས་ཀྱིས་རྩ་དཀར་སྡོམ། འོ་དེ་འདྲ་བྱས་ནས་དེ་ནས་དོམ་མཁྲིས་རུ་གཅོད་རྩ་སྡོམ་ཤ་འོ་ཞེས་ཟེར་གསུངས་ཡོད་པ། ད་མིག་ནད་ཀྱི་ཉེས་སྐྱོན་འདྲ་པོ་དེ་འདྲ་རུ་བ་ལ་སོགས་པ་དེ་འདྲའི་ཉེས་སྐྱོན་མི་འབྱུང་བ་བྱེད། ད་འདི་ཚོ་འདི་གཉིས་དེ་གཅིག་པ་གཅིག་པ་འདྲ་པོ་ཅིག་རེད་འདུག་ད་འདི་སོ་སོ་རང་རང་སོ་སོ་ག་འདི་དེ་ནས་ཆོལ་བྱས་ན་དེ་ཁྱད་པར་འདྲ་པོ་ཆེན་པོ་མེད་པ་དེ་འདྲ་རེད་འདུག་ད་སྨན་རྩིས་ཁང་དུ་དེ་འདྲ་སྐུ་ངོ་མཁྱེན་རབ་ནོར་བུ་དེ་ཚོ་གིས་ནི་གཤམ་གྱི་དེ་བཞེད་པ་དེ་འདྲ་རེད་འདུག་དེ་ཁྱད་པར་འདྲ་པོ་དེ་འདྲ་ཆེན་པོ་ཅིག་ཡོད་ས་མ་རེད། གཉིས་ཀ་དེ་མཁས་པའི་གསུང་ཡིན་དུས་གཉིས་ཀ་དེ་ལ་དེ་ནི་ཁ་ཚ་བཤད་པའི་དེ་མན་ངག་ཁ་ཚ་ཡོད་པ་དེ་འདྲ་པོ་དེ་འདྲ་ཅིག་རེད། མིག་སྨན་སྤྱི་ལ་བཤད་མཁན་དང་དེའང་མན་ངག་ཁ་ཚར་ཅན་ཟའོ་ཟེར། ད་མན་ངག་ཁ་ཚར་ཅན་ཟའོ་བྱས། ད་ཁ་ཚར་ཅན་རིགས་མི་འདྲ་བ་གཉིས་བྱས། ཁྲག་ཆེན་ལ་སྐྱུ་རུ་25། ད་ཁྲག་གི་དེ་ནས་མིག་ནད་སྤྱི་ལ་ད་དེ་ནས་བཤད་མཁན་དེ་མན་ངག་ཁ་ཚར་ཅན་དེ་ཟ་བ་བྱས། ད་ཁྲག་ལས་གྱུར་པའི་མིག་ནད་དེ་ལ་སྐྱུ་རུ་25བྱས། ཨ་ཙརྱ་ཀ་རུ་ཎ་ཡིས་མཛད་པའི་སྐྱུ་རུ་25བྱས། དེ་ནས་པཎ་ཆེན་རྒ་ལོ་གིས་མཛད་པའི་རྒ་ལོ་སྨན་མར་བྱས། ད་རྒ་ལོ་སྨན་མར་དེ་ཡང་དཔེ་མི་སྲིད་པ་ཡག་པོ་ཅིག་རེད། ཟབ་པོ་ཅིག་བྱས། ལྷག་པར་དུ་བད་ཁྲག་གི་ནད་ལ་དེ་མཆོག་ཏུ་གྱུར་པ་ཅིག་རེད། དེ་ནས་ཙན་དན་18བྱས། འོ་དེ་ཁྱད་པར་ཁྲག་མཁྲིས་ཅན་ལ། ད་ཁྲག་མཁྲིས་ཀྱི་ཤས་ཆེ་བ་དེ་ནི་མིག་ལ་དེ་ནས་གཉན་གྱི་མཁྲིས་པ་ཡོད་པ་དོགས་པ་དེ་འདྲ་པོ་ཅིག་ལ་ནི་སྤང་རྩི་12དེ་དེ་དཔེ་མི་སྲིད་པ་ཡོད་རེད་དེ། གཙང་པ་རྣམ་རྒྱལ་གྲགས་བཟང་གིས་མཛད་པའི་སྤང་རྩི་12དེ། དེ་མིག་དམར་པོ་རེ་གཉན་དང་ཚ་ཤར་བརྒྱད་ལྡན་གཉན་འདྲ་པོ་ད་དེ་འདྲའི། ད་འདི་གཉན་ཀ་དང་གཉན་གཉིས་ཡང་ཏོག་ཙམ་ཁྱད་པར་ཡོད་པ་བྱས། གཉན་ཀ་ཟེར་མཁན་འདྲ་པོ་དེ་འདྲ་ཡོད་རེད། མིག་དམར་པོ་ཚ་བ་དེ་འདྲ་བརྒྱད་བསྡད་པ་བྱས། གཉན་ཟེར་རྒྱུ་དེ། དེ་ནས་ཡང་ཁ་སང་གོང་དུ་ཞུས་པ་ད་ཐམས་ཅད་ལ་གཉན་དེ་ཡང་དེ་གཏིང་ཟབ་པོ་དེ་འདྲ་པོ་ཅིག་ངོས་འཛིན་བྱེད་མི་དགོས་པ་བྱས། འོ་ཁྲག་མཁྲིས་ཅན་ལ་སྤང་རྩི་12ཟའོ་བྱས། ད་འདི་གཉན་ཀ་འདྲ་པོ་ཡོད་བསྡད་པ་མིག་པགས་དམར་པོ་གྱུར། མིག་དེ་ཤིན་ཏུ་ཚ་ཤག་བྱས། དེ་ནས་མིག་གདོང་མི་ནུས་པ། འོ་དེ་འདྲའི་མིག་རིམས་འདྲ་པོ་དེ་འདྲ་དཀྱིལ་དཀྱིལ་འགོས་བསྡད་མཁན་དེ་འདྲ་ཡོད་པ། ད་འདི་འདྲ་གི་རིགས་ལ་དེ་ནི་སྤང་རྩི་12དེ་བདུད་རྩི་ལྟ་བུ་གི་ནུས་པ་ཡོད་མཁན་ཅིག་རེད། འོ་འདི་གཙང་པ་རྣམ་རྒྱལ་གྲགས་བཟང་གིས་མཛད་པ་བྱས། སྲིན་ལ་གུར་གུམ་13རྩི་གསུམ་ཁ་ཚར་ཅན་བྱས། ད་མིག་ཟུར་ཟ་བ་ཡོད་པ། མིག་ཟུར་ཟ་བ་དེ་འདྲ་ཡིན་ན་ད་ལུས་ལ་ལྷན་སྐྱེས་སུ་ཉོན་མོངས་པ་84000གི་རྟེན་སྲིན་བུ་84000ཡོད་པ་རེད། དེ་དག་གི་ནང་ནས་དེ་ནས་མིག་ལ་གནས་པའི་སྲིན་བུ་དེ་དག་ཐམས་ཅད་དེ་དེ་ནས་འཁྲུགས་ནས་དེའི་རྐྱེན་གྱིས་དེ་ནས་མིག་ཟུར་ཟ་བསྡད་པ་དེ་འདྲ་ཡིན་ན་ད་མིག་སྲིན་གྱི་ནད་ཡིན་པ་རེད། ད་དེ་ལ་དེ་ནས་རྒྱུད་ཕྱི་མ་ནང་ལ་ཆུ་མིག་ལེའུ་ནང་བཤད་པའི་གུར་གུམ་ཇུན་གར་གི་ཝང་བསེ་རུ་རྩ། ཙན་དན་གླ་རྩི་འཇམ་འབྲས་བོང་ང་ཁ། རུ་རྟ་འབྲས་བུ་གསུམ་དང་བ་ཤ་ཁུ། ལི་ཁྲི་བྲག་ཞུན། དེ་མ་རེད་གོ། དེ་ནས་གུར་གུམ་13མཆིན་རྒོད་ཞག་དུམ་དང་། མཁལ་མ་གཉན་འདྲ་ཆུ་སེར་ཚ་བོ་དང་། ཡ་མ་ནག་པོས་སྲིན་ནད་སེལ་བར་བྱེད་ཞེས་པ་དེ་གུར་གུམ་13བྱས། ད་གུར་གུམ་13དེ་སྤྱིར་ན་མཆིན་པ་གི་མཆིན་རྒོད་ཀྱི་སྨན་རེད། འོ་དེ་བཞིན་དུ་མཁལ་མ་ལ་ཕན་རེད། དུག་ལ་ཕན་རེད། ད་འདི་དེ་ལྷག་པར་དུ་སྲིན་ལ་དེ་འདྲའི་ཡ་མ་གི་མགོ་ཡི་སྲིན་དེ་དང་འཁྲུགས་པ་ཐམས་ཅད་ལ་ཕན་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་འདིའི་སྐབས་ལ་ དེ་ནས་མིང་གཟུགས་གསར་བ་དེ་ཚོ་ལ་དེ་ནས་མིང་སྲིང་ལ་གུར་གུམ་སྐྱོ་གསུམ་ལ་རྩེ་གསུམ་ཁ་ཚར་ཅན་ཟེར། ད་རྩེ་གསུམ་ཟེར་རྒྱུ་དེ། རྩེ་གསུམ་ཁ་ཚར་ཅན་ཟེར་རྒྱུ་དེ་དེ་ནས། ད་དེ་རེད། མ་རུ་རྩེ་དང་གཅིག་བྱས། ལུང་སྟོང་རྩེ་དང་གཉིས་བྱས། བྱི་ཐང་ཀ་དང་གསུམ་དེ་ལ་རྩེ་གསུམ་ཞེས་བརྗོད་པ་ཡིན་པ་རེད། འོ་དེ་དེ་ཡིན་པའི་ཞིབ་ཞིབ་འདྲ་བ་དེ་གོང་མའི་པའི་པདྨ་ལས་མ་རུ་རྩེ་དང་ལུང་སྟོང་བྱི་ཐང་ཀ་རྩེ་གསུམ་ཞེས་གྲགས། སྲིན་ནད་འཇོམས་པའི་མཆོག་ཟེར། འོ་ད་འདི་ཚོ་ཐམས་ཅད་དེ་སྲིན་འཇོམས་པའི་གཉེན་པོ་རེད། མ་རུ་རྩེ་ཡིས་སྲིན་ནད་མ་ལུས་འཇོམས། བྱི་ཐང་ལུང་སྟོང་རྩེ་ཡིས་སྲིན་ནད་འཇོམས། ཟེར་གསུངས་ཡོད་བ། མ་རུ་རྩེ་ཡིས་སྲིན་ནད་མ་ལུས་འཇོམས། ཐང་གྲོང་ལུང་སྟོང་རྩེ་ཡིས་སྲིན་ནད་འཇོམས། བྱི་ཐང་ཀ་ཡིས་སྲིན་ཟེར། ག་རེ་ཟེར་གོ། འོ་ད་དེ་ལྟ་བུ་ཅན་འདི་ཚོ་ཐམས་ཅད་དེ་འདི་གསུམ་པོ་དེ་མ་རུ་རྩེ་ཡིས་སྲིན་གྱི་སྨན་རེད། ལུང་སྟོང་རྩེ་ཡང་སྲིན་གྱི་སྨན་རེད། བྱི་ཐང་ཀ་ཡང་སྲིན་གྱི་སྨན་རེད། འོ་དེ་ནས་ད་འདི་ལ་ང་རང་ཚོ་དེང་སང་ཁ་ཤས་ཀྱིས། རྩེ་གསུམ་ཟེར་རྒྱུ་དེ་ལ་ར་མགོ་དེ་འདྲ་བཞག་ཡོང་བ་ཅིག་འདུག་འདི་ཡི་གེ་མ་དག་པ་རེད་ད། འོ་འདི་རྗེ་བཙུན་ཙོང་ཁ་པ་དེ་བློ་གྲོས་རྒྱལ་པོ་གིས་ཞུ་དག་མཛད་པའི་དེ་ནས་གྲགས་སྟོང་པདྨ་ལ་ར་མགོ་མེད་ལ། དེ་ནས་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གིས་ཞུ་དག་མཛད་པའི་དེ་ནས་པོ་ཏ་རྩེ་གི་པདྨ་དེ་ལ་དེ་ནས་ར་མགོ་ཡོད་མ་རེད། ད་འདི་དེ་འདྲའི་ཡི་གེ་མ་དག་པའི་རྗེས་སུ་འབྲངས་ནས་དེ་ནས་དེང་སང་ར་མགོ་དེ་དེང་སང་ཡི་གེ་དག་པ་དེ་ཚོ་ལ་མ་དག་པར་བཞག་ནས་དེ་ནས་ར་མགོ་གང་ག་ག་ས་ག་ལ་བརྗེ་ཡོང་འདུག་དེ་ནས་ར་མགོ་བཞག་པ་དེ་དེ་ནས་རྩེ་མོ་དེ་བྲིས་ན་དེ་ནི་མ་དག་པ་ཡིན་པ་དེ་འདྲ་གསུངས་འདུག་འོ་ཟླ་བའི་འོད་ཟེར་ནང་ལ་མ་རུ་རྩེ་དང་ལུང་སྟོང་རྩེ་ར་མགོ་བྲིས་པའི་རྩེ་མོ་ནོར་ཟེར། འོ་དེ་ལྟ་བུ་ཅིག་གསུངས་འདུག་བྱས་ཙང་འདི་ཚོ་གི་རིགས་དེ་དེ་ནས། ང་ཚོ་དེ་ཨུ་ཚུགས་རྒྱག་དགོས་དོན་ཡོད་མ་རེད། རེད་བ། དེ་ནས་ར་མགོ་དེ་བྲིས་ན་དེ་ག་རེ་བྱེད་ཀྱི་འདུག་དེ་ནས་བྱི་ཐང་ཀ་བོད་པ་གི་མིང་རེད་ག་མ་རེད། ལུང་སྟོང་རྩེ་བོད་པ་གི་སྐད་རེད་ག་མ་རེད། མ་རུ་རྩེ་བོད་པ་སྐད་རེད་མ་རེད། དེ་ཡག་པོ་ཅིག་དང་པོ་གོང་ནས་དེ་བསམ་བློ་གཏོང་དགོས་པ་ཅིག་རེད། དེ་སྨན་དེ་ཚོ་མང་ཆེ་ས་ཀྱི་ད་ལྟ་ཛ་དེ་ལེ་ཤ་ཨ་ཀ་རུ། དེ་ནས་སྐྱོ་ཁང་གུར་གུམ། འོ་དེ་ནས་སུ་མེ། དེ་ནས་བ་ཤ་ཀ་བ་ལེ་ཀ་ལ་སོགས་པ་ད་དེ་འདྲའི་མང་པོ་ཅིག་ཡོད་པ། ད་དེ་ཚོ་ཐམས་ཅད་དེ་སྔ་རབས་ཀྱི་བོད་ཀྱི་མཁས་པ་ཐམས་ཅད་ཀྱིས་མིང་གཞན་དང་མི་འདྲ་བའི་ཆེད་དུ་ལ་དེ་ནས་ཁག་ཅིག་དེ་རྒྱ་གར་གྱི་སྐད་དེ་རང་སོར་བཞག་དེ་ལོ་ནས་ཚུར་སྐད་དེ་ཚུར་གཡར་ནས་བཞག་ཁག་ཅིག་དེ་དེ་ནས་དཔེར་ན་ཆ་མཚོན་ནས་བཤད་ན་དེ་ནས་མཁས་དབང་འདྲ་པོ། དེ་འདྲ་ཡིན་ན་རྒྱ་ནག་སྐད་ལ་ཡར་དེ་ནས་གཡར་ནས་བཞག་འོ་དེ་འདྲ་བྱས་ནས་ད་འདི་བོད་ལ་དེ་འདྲའི་མིང་གཞན་དང་མ་ནོར་བའི་ཆེད་དུ་ཐ་སྙད་ཟེར་གྱི་དེ་མིང་གཞན་དང་མ་ནོར་བ་ཅིག་བྱེད་དགོས་རེད་བ། དཔེར་ན་མུ་ཏིག་ཟེར་གྱི་དེ་འདི་བོད་པའི་སྐད་མ་རེད། འདི་ལེགས་སྦྱར་སྐད་རེད། དེ་ནི་མུ་ཏིག་དེ་བོད་སྐད་ལ་ཚུར་བསྒྱུར་ན་བྲོ་བ་ཅན་ཟེར། ད་རེ་ད་བྲག་ནང་ལ་བྲོ་བ་སྐྱ་ན་ཡོད་ཅན་ཟེར། དེ་འགྱུར་འགྲོ་གི་ཡོད་རེད། དེ་བྲོ་བ་ཅན་ཟེར། དེ་འདྲའི་བྲོ་བ་ཅན་ཟེར་བོད་སྐད་ཀྱི་བྲིས་ཡིན་ན། དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་བགྲོད་ནས་བྲོ་བ་དེ་འདྲ་གི་བྲོ་བ་ཅན་ཟེར། དེ་འདྲ་པོ་ཅིག་གི་ད་ནོར་ལྡོག་ཡོད་པ་རེད། ད་དེ་འདྲའི་ཡིན་དུས་འདི་ཁོ་རང་མིང་ཟེར་གྱི་དེ་དངོས་པོ་ཅིག་མཚོན་ཐུབ་ན། ད་དེ་འདྲའི་ཅིག་གི་དོན་གོ་ན་འགྲིག་པ་འདྲ་པོ་བྱས་ནས་མིང་ཁ་ཤས་ཀྱིས་དེ་འདྲའི་ཁ་ཤས་རྒྱ་གར་སྐད་དུ་ཚུར་གཡར། ཁ་ཤས་རྒྱ་ནག་སྐད་དུ་ཚུར་གཡར། འོ་དེ་ལྟ་བུ་ཅིག་དེ་ནས་ལོ་ཙཱ་བ་དང་པཎྜི་ཏ་དེ་ཚོ་གི་སྐད་ཀྱིས་གཏན་ལ་ཕབ། རྒྱལ་པོ་གིས་དེ་ལ་བཀས་བཅད་མཛད་ནས་གཏན་ལ་ཕབ་ཡོད་པ་དེ་ལྟ་བུ་ཅིག་འོ་དེ་འདྲ་ཡིན་དུས་དེ་ད་ལྟ་དེ་འདྲའི་ཡིན་གཅིག་མིན་གཅིག་གི་དེ་འདྲའི་ར་མགོ་བཞག་བཞག་པ་དེ་འདྲའི་ད་དེ་དེ་འདྲའི་འདུག་ལ། འདི་ཚོ་དེ་ཡག་པོ་གི་མ་རེད། དག་པ་དེ་མ་དག་པ་ལ་དེ་བཟོས་བཞག་པ་དེ་ཨུ་ཚུགས་རྒྱག་དགོས་ཡ་ག་གེ་ཅིག་ཡོད་མ་རེད། འོ་དེ་ནས་མ་རུ་རྩེ་ཟེར་གྱི་དེ་སུའི་སྐད་རེད། དེ་དང་པོ་ཁྱེད་ཀྱིས་དེ་ཡག་པོ་ཅིག་གོ་བ་ལོན་ཐུབ་པ་བྱེད། གཉིས་པ་དེ་ལུང་སྟོང་རྩེ་ཟེར་གྱི་དེ་བོད་པ་སྐད་རེད་ག་སུའི་སྐད་རེད། དེ་ཁྱེད་ཀྱིས་ཞིབ་འཇུག་ཡག་མོ་ཅིག་བྱེད་དགོས་ཡ་ཅིག་འདུག་འོ་གསུམ་པ་དེ་ ལུང་སྟོང་རྩེ་ཟེར་རྒྱུ་དེ། བྱེ་ཐང་སྐད་ཟེར་རྒྱུ་དེ། དེ་ནི་བོད་ཀྱི་སྐད་རེད་ག་མ་རེད། དེ་ཞིབ་འཇུག་ཡག་པོ་ཅིག་བྱེད་དགོས་འདུག་དེ་འདི་རྩེད་མོ་ཟེར་རྒྱུ་དེ། དེ་བྱེ་ཐང་སྐད་ཀྱི་རྩེད་མོ་ཟེར་རེད། ལུང་སྟོང་སྐད་ཀྱི་རྩེད་མོ་ཟེར་རེད། དེ་དེ་ཚོ་ཐམས་ཅད་དེ། དེ་འདྲས་ཀྱི་དེ་ཚོ་དག་པ་མ་དག་པ་བཅོས་ཡོད་ན་དེ་སྔོན་མ་གི་མེས་པོ་དེ་ཚོ་གི་གཏན་ལ་ཕབ་ཚར་བ་རེད། དེ་ནི་དཔེར་ན་ཟུང་དཀར་བ་བློ་གྲོས་རྒྱལ་པོ་འདྲ་པོ་ཆ་མཚོན་དུ་བྱས་ན་གྲྭ་སྟོང་པདྨ་ཟེར། དེ་ནི་བོད་ཀྱི་མཁས་པ་ཐམས་ཅད་ཀྱི་གཅིག་གྱུར་གྱི་ཁས་ལེན་མཁན་གྱི་དེ་འདྲ་པོ་ཅིག་རེད། དེའི་ནང་ལ་དེ་ནས་མ་རུ་རྩེ་ཟེར་གྱི་དེ་ལ་རྩ་འགྲེང་བུ་རྩེ་བྲིས་ཡོད་རེད་མ་གཏོགས་ར་ཙ་བཏགས་རྩ་ར་འགྲེང་བུ་རྩེ་ཟེར་བྲིས་མི་འདུག་འོ་དེ་བཞིན་དུ་ལུང་སྟོང་རྩེ་ལ་རྩ་འགྲེང་བུ་རྩེ་མ་གཏོགས་ར་ཏ་བཏགས་རྩ་འགྲེང་བུ་རྩེ་བྲིས་མི་འདུག་འོ་དེ་འདྲ་ཡིན་དུས་དེ་རྩེ་གསུམ་ཟེར་གྱི་དེ་ལ་ར་མགོ་བཞག་མ་དགོས་པ་དེ་འདྲ་བཞག་ན་དེ་ཡག་པོ་མི་འདུག་བ། དག་པ་མ་དག་པ་བཟོ་ཡག་དེ། འོ་དེ་འདྲ་དེ་འདྲ་དེ་འདྲ་བྱས་དེ་ང་ཚོ་གི་བཅོས་དགོས་ཡ་ཐམས་ཅད་དེ་བཅོས་མ་བཅོས་པ་བྱས། བཅོས་མ་དགོས་པ་དེ་ཚོ་ཐམས་ཅད་ལ་དེ་ལག་པ་རྡོ་བཙུགས་པས་དེ་ནི་དེ་ཚོ་བཟོ་བཅོས་འདྲ་པོ་བྱས། དེ་རྗེས་མ་ར་འོང་དུས་ད་དེ་བྱུང་ན་ད་ཡག་པོ་འདུག་ཟུང་དཀར་བ་བློ་གྲོས་རྒྱལ་པོ་ལ་མཁས་ཟེར་གྱི་ད་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་ལ་མཁས་ཟེར་གྱི་ད་ལྟ་ཡོང་རོགས་བྱས་ན་ཕེབས་རོགས་བྱས་ན་ད་དངོས་གནས་ཕེབས་དགོས་ཡ་དུས་སྐབས་དངོས་གནས་ཤར་དུ་འདུག་རེད་དེ། ད་དེ་ཚོ་དེ་ནས་དགོས་ས་དེ་ལ་དཀའ་ལས་མ་བརྒྱབ་བྱས་མི་དགོས་པ་བྱས་དེ་དེ་སྔོན་མ་གི་གྲགས་ཤིང་གྲུབ་པ་གཏན་ལ་ཕབ་ཚར་བ་དེ་ཚོ་ཐམས་ཅད་དེ་མ་དེ་བྱས་ཀྱི་དེ་དེ་ཚོ་བསྟན་པ་ཤི་བ་རེད་མ་གཏོགས་བསྟན་པ་ཡར་གསོ་བ་མ་རེད། ད་དེ་ཚོ་བསྟན་པ་གསོ་བ་མ་རེད་བསམ་འདུག་ད་ང་དེ་ཡང་རྙིང་ཞེན་ཆེ་དྲགས་པ་ཡིན་ན་མི་ཤེས་ལ། ད་འདི་ཚོ་ཐམས་ཅད་དེ་བྱེད་མ་དགོས་པ་དེ་ཚོ་ལ་དེ་དེ་རེ་ཞེ་པོ་བྱེད་ཀྱི་འདུག་གོ་བྱས་ད་ཡག་པོ་མི་འདུག་བྱས་ཙང་དེ་འདྲ་ཡིན་དུས་ད་འདི་ཚོ་གི་གྲས་དེ་དེ་ནི་སྔོན་མ་གི་མཁས་པ་དེ་ཚོ་གི་དེ་ནི་བྱེད་མི་རུང་ཟེར་བ་དེ་ཚོ་ལ་དེ། མ་རུ་རྩེ་དང་ལུང་སྟོང་རྩེ། ར་མགོ་བྲིས་པའི་རྩེད་མོ་ནོར་ཟེར། འོ་དེ་འདྲས། དེ་ནས་རྩེད་མོ་བྲིས་པ་དེ་ནོར་བ་ཡིན་ཟེར། སྔོན་མ་གཏན་ལ་ཕབ་ཚར་བ་དེ་འདྲ་བོ་ཅིག་རེད། བྱས་ཙང་ད་ལྟ་དེ་ཁ་ཤས་ཀྱིས་ཨུ་ཚུགས་བརྒྱབ་ནས་ཨ་ནི་གྲྭ་སྟོང་པདྨ་དང་པོ་ཏཱ་ལའི་པདྨ་དེ་ཚོ་སྔར་གྲགས་པ་དེ་ནས་དག་པ་མཁས་ཀུན་ལ་གྲགས་ཆེ་བ་དེ་ཚོ་ཐམས་ཅད་དེ་སླར་ཡང་མ་དག་པ་ངོས་འཛིན་འདྲ་བྱས་ནས་དེ་ཚོ་བཟོ་བཅོས་བྱས་ཆོག་དེ་འདྲ་འདུག་འདི་ཚོ་དེ་རྗེས་མ་བཟོ་བཅོས་མ་བྱས་ན་ཡག་འདུག་འོ་དེ་སེང་ལ་གུ་གུམ་བཅུ་གསུམ་རྩེ་གསུམ་ཁ་ཚར་ཅན་བྱས། འོ་ད་ཁ་ཚར་ཟེར་རྒྱུ་དེ་འདི་འདྲ་བོ་ཅིག་ལ་ཁ་ཚར་ཟེར་གི་ཡོད། ད་འདི་ཁ་ཚར་བྱེད་དུས་དེ་ཡང་མང་པོ་ཞེ་པོ་དེ་འདྲ་བྱེད་ཉན་མ་རེད་ལ། ཁ་འཛིན་ཐུན་གྱིས་གཙོ་བོའི་ཐུན་ཚད་འཇོམས། འདི་དག་སྲན་མ་ཙམ་གྱི་དོན་ཅན་བྱས་ཟེར་གསུངས་ཡོད་པ་རེད། དེ་ནི་ཅུང་ཟད་ཅུང་ཟད་ཟེར། ཁ་ཚར་ཟེར་རྒྱུ་དེ་ད་ཅུང་ཟད་ཅུང་ཟད་ཙམ་མ་གཏོགས་ཆེན་པོ་འཇོག་ན་ཨ་ནི་གཙོ་བོའི་ནུས་པ་དེ་སྐྱོན་འགྲོ་བ་རེད། དེ་ནི་གུ་གུམ་13 མ་རེད་ད་འདི། འོ་དེ་ནས་དེ་འདྲ་པོ་ཅིག་དགོས་ཀྱི་མ་རེད། དེ་ཁ་ཚར་ཟེར་དགོས་དུས་དེ་ནས་འདི་ལ་ཏོག་ཙམ་ཏོག་ཙམ་ད་ནད་དེ་སྒོས་ཀྱི་ནད་དེ་འཇོམས་པའི་ཆེད་དུ་ཏོག་ཙམ་ཅིག་བསད་ན་དེ་ཁོ་དེ་ནས་ནུས་པ་ཐོན་འགྲོ་བ། དེ་ནས་དེ་དེ་འདྲ་ཡིན་དུས་ད་འདི་ཚོ་གི་རིགས་ལ་ཁ་ཚར་བྱེད་དུས་དེ་ནས་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་རེད་མ་གཏོགས་འདི་ཁ་ཚར་དེ་ཆད་སོང་ན། དེ་ཁ་འཛིན་ཐུན་གྱིས་གཙོ་བོའི་ནུས་པ་འཇོམས། འདི་དག་སྲན་མ་ཙམ་གྱི་དོན་ཅན་བྱས་ཟེར། འོ་དེ་ནས་གསུངས་ཡོད་པ་རེད། དེ་ཚོ་དེ་ལ་བྱེད་དུས་དེ་ནས་ད་མང་དྲགས་སོང་དེ་ཡག་པོ་ཡོད་མ་རེད། སེང་ལ་གུ་གུམ་13་རྩེ་གསུམ་ཁ་ཚར་ཅན་བྱས། རླུང་ཆེན་ལ་བྱས། ད་རླུང་ཆེན་དེ་མཆིལ་མ་ཟགས་ནས་ཚ་བ་རླུང་གསུངས་རེད་བ། གོང་དུ་མཆིལ་མ་ཟགས་ནས་ཚ་བ་རླུང་ཟེར། མཆིལ་མ་ཟགས་ནས་ཟེར། ད་མཆིལ་མ་འཛག་ནས། མཆིལ་མ་འཛག་ནས་ཚ་བ་རླུང་བྱས། མཆིལ་མ་འཛག་ནས་མིག་ཚ་བསྡད་པ་དང་མཆིལ་མ་འཛག་ནས་མིག་ཚ་བསྡད་པ་དེ་ཚོ་ཐམས་ཅད་དེ་རླུང་གི་རྐྱེན་གྱིས་བྱས་པ་ཡིན་པ་རེད། ད་རླུང་ལས་གྱུར་པའི་མིག་ནད་དེ་ལ་ནི་དེ་ནི་ཨ་དཀར་35་སོགས་གསུངས་པ་རེད། ད་ཨ་དཀར་35་དེ་འདི་འདྲའི་སྐབས་སུ་དེ་ནི་ལྷག་པར་དུ་མིག་གི་དེ་ཚ་ཤ་རྒྱས་བསྡད་པ་དེ་ཚོ་ལ་དེ་ནི་དཔེ་ཡག་པོ་ཡོད་རེད། ཁོ་དེ་གཉན་སྨན་བཞེས་ཏེ་ཡོད་རེད་བ། ད་དེ་འདྲ་ཡིན་དུས་འདི་ཚོ་གཉན་ཁ་འདྲ་པོ་དེ་ཡོད་བསྡད་པ་དེ་ཚོ་མིག་དམར་པོ་དེ་འདྲ་དེ་འདྲ་རེད་བསྡད་པ། དེ་ནི་ཚ་ཤ་རྒྱས་བསྡད་པ་དེ་འདྲའི་གི་མཆིལ་མ་འཛག་བསྡད་པ་དེ་ཚོ་ཐམས་ཅད་ལ་དེ་དཔེ་མི་སྲིད་པ་ཕན་པོ་ཡོད་རེད། ད་ཨ་དཀར་35་སོགས་ཟེར། ད་གཞན་དག་དེ་ཨ་དཀར་15་འདྲ་པོ་དང་། འོ་དེ་ནས་རྒྱུད་ཀྱི་ཨ་དཀར་བརྒྱད་པ་འདྲ་པོ་ད་དེ་ཚོ་ཕན་གྱི་འདུག་ག་དེ་ཕན་ཚུན་ཕན་ཚུན་སོ་སོ་ལ་མྱོང་བ་འདྲ་པོ་ཡོད་ན་མྱོང་བ་ལྟར་དུ་གཏོང་། མྱོང་བ་མེད་ན་ཨ་ནི་དེ་ཚོ་ག་ ནད་ཁམས་དང་དེ་ནས་འདུ་བ་དང་དེ་ཚོ་ཤེས་བྱ་ཀྱང་བལྟས་ནས་དེ་ནས་ག་རེ་ག་རེ་འཕྲོད་གི་འདུག་འོ་མི་གཅིག་ལ་ན་ཚ་དེ་ཡོད་དུས་གཅིག་ལ་ཡང་འཕྲོད་པའི་ངེས་པ་འདྲ་པོ་ཅིག་ཏན་ཏན་རྩ་ནས་ཡོད་མ་རེད། ཁོ་དེ་འདྲ་ཡིན་དུས་འདི་ཚོ་ལ་འཕྲོད་མིན་དེ་ཚོ་ཡང་ནས་ཡང་དུ་འོ་དེ་ནས་བྱ་ར་བྱེད། བྱ་ར་བྱས་ནས་ཨ་ནི་འཕྲོད་པ་འདུག་ན་དེ་ལྟ་བུ་ཅིག་གཏོང་། འཕྲོད་པ་མི་འདུག་ན་དེ་ནས་སྨན་གཞན་དག་དེ་འདྲ་སོ་ལྔ་སོ་ཟེར་དགོས་དུས་དེ་ནས་ཨ་ཀ་གི་རིགས་མང་པོ་ཡོད་པ། ཨ་ཀ་15་རིགས་མི་འདྲ་བ་གཉིས་བྱས། དེའི་སྟེང་དུ་ལ་དེ་ནས་ཨ་ཀ་བརྒྱད་པ་བྱས། དེ་བཞིན་དུ་དེ་ནས་འབྲོང་རྩེ་ལ་སེ་རྒྱ་མཚོ་གི་ཨ་ཀ་དེ་བརྒྱད་པ་དེ་བྱས། དེ་ནས་དྲང་སྲོང་མུ་ཁྱུད་འཛིན་ལུགས་ཀྱི་ཨ་ཀ་བརྒྱད་པ་བྱས། དེ་ནས་ཨ་ཀ་དེ་ནས་19་དང་ཨ་ཀ་20་བྱས། འོ་དེ་ནས་གཞན་ཨ་ཀ་25་དེ་འདྲ་ཡོད་པ། ད་འདི་ཚོ་ཐམས་ཅད་དེ་ཨ་ཀ་རིགས་དེ་ཚོ་གང་ག་ཐམས་ཅད་དེ་དེ་ནས་གང་ལ་གང་འཕྲོད་འདྲ་པོ་དེ་འདྲ་བྱས། ད་བད་ཀན་གྱི་རྐྱེན། བད་ཀན་གྱི་རྐྱེན་དེ་དེ་ནས་མཆིལ་མ་ཟག་ན་ཚ་མེད་ནས་ད་མི་མཐོང་བ་དེ་བད་ཀན་གྱི་རྐྱེན་ཡིན་པ་རེད། ན་ཚ་མེད་ནས་མི་མཐོང་བ་གྱུར་པ་དེ། ད་བད་ཀན་གྱི་རྐྱེན་ལ་དེ་ནས་ཕྱི་ནང་ཁོང་སྨན་དེ་བདུད་རྩི་གསུམ་སྦྱོར་བྱས། དེ་ནས་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེས་མཛད་པའི་ཟུར་ལུགས་ཟླ་ཤེལ་ཆེན་མོ་བྱས། དེ་ནས་གུར་གུམ་25་བྱས། ད་གུར་གུམ་25་དེ་འབྲོང་རྩེ་ལ་སེ་རྒྱ་མཚོ་གིས་མཛད་པའི་དེ་གུར་གུམ་25། འབྲོང་རྩེའི་གུར་གུམ་25་ཟེར་ཅིག་ཡོད། དེ་ནས་ད་འབྲོང་རྩེ་ལ་སེ་རྒྱ་མཚོ་གིས་མཛད་པའི་གུར་གུམ་25་གཅིག་དང་གསལ་བྱེད་25་གཅིག་དང་གཉིས་ཡོད། དེ་ཡང་གུར་གུམ་25་གཞན་ཡོངས་གྲགས་གུར་གུམ་25་དེ་ཡང་མཛད་པ་མི་གསལ་བ་དེ་འདྲ་པོ་ཅིག་དེ་འདྲས་འདུག་ད་དེ་གུར་གུམ་25་བྱས། རླུང་ཅན་ལ་ཁོང་སྨན་གྱིས་ཕན་དཀའ་བས་ཟེར། རླུང་ལས་གྱུར་པ་གི་དེ་ནས་མིག་ནད་དེ་ལ་དེ་ནས་ཁོང་སྨན་གྱིས་ཕན་དཀའ་བས་ཟེར། ད་ཁོག་པའི་ནང་གི་སྨན་དེ་གིས་ཕན་དཀའ་བ། དེ་ནས་དེ་གཏོང་བ་གཅིག་པུ་གིས་ཕན་དཀའ་བ་སྣང་བས། འབྱར་ཏེ་དང་གོ་སྙོད་བཏབ་པའི་ཟན་དྲོན་གྱིས་གསོས་བྱས་ཟེར། ད་འབྱར་འདྲ་པོ་དེ་འདྲ་བྱས་ནས། འབྱར་ཏེ་དང་འབྱར་ཏེ་དང་མ་ཕྱེ་མ་བཟོ། གོ་སྙོད་དེ་ཕྱེ་མ་བཟོ་དེ། དེ་ནས་ཟན་དྲོན་དེ་འདྲས། ཟན་དྲོན་བཙོང་དེ་འདྲས་ཀྱི་ད་སྣོད་ནང་ལ་དེ་རྩམ་པ་འདྲ་ཆུ་ཅིག་དེ་བླུགས་ནས་དེ་དེའི་ནང་ལ་རྩམ་པ་དེ་དེ་ནས་ཧ་ཅང་དཀར་པོ་མ་ཡིན་པ་བྱས། འོ་དེ་ནས་མ་བལྟས་ཚེ་ཀྱི་ལྷག་ཚེ་ཀྱི་དེ་འདྲས་བཟོ་ནས་དེ་ནས་ཟན་དྲོན་དེ་བཙོ། འོ་ད་དེ་ནང་ལ་ད་ལྟ་གོང་དུ་ཞུས་མ་ཐག་པོ། འོ་དེ་ནས་འབྱར་དེ་དང་གོ་སྙོད་ཀྱི་ཕྱེ་མ་དེ་བཏབ། འོ་ད་དེ་ཟན་དྲོན་ལྷ་མོ་དེ་ལྷ་མོ་དེ་བཟོ་ནས་དེ་ནས་མིག་གི་སྟེང་དུ་ཕར་འབྱར་བྱས་ནས། དེ་ནས་ནད་པ་མ་གན་རྐྱལ་དུ་ཉལ་བཅུག་དེའི་སྟེང་དུ་ལ་དེ་ནས་ཟན་དྲོན་དེ་གི་འབྱར་བྱས་ནས་ད་དེ་དཔེ་མི་སྲིད་པ་ཕན་ཉེན་ཆེ་རེད། རླུང་གི་དེ་འདྲའི་རླུང་ལས་གྱུར་པ་གི་མིག་ནད་དེ་འདྲའི། འོ་དེ་འདྲས་ལ་ཟན་དྲོན་གྱིས་གསོས་བྱས་བྱས། ད་འབྱར་བྱས་ནས་གསོས་བྱས། འོ་ད་འདི་དེ་འབྱར་ཟེར་ན་ད་འདི་དེ་དུག་གི་ཁུང་འདྲ་པོ་ཅིག་རྟོག་པ་འདྲ་པོ་ཅིག་ད་འདི་དུག་གི་ཕྲ་གཟུགས། དུག་གི་ཕྲ་དེ་དེ་ནད་ཀྱི་ཟུག་གཅོག་པ་དེ་འདྲས་ཀྱི་ཆེད་དུ་ལ་ད་དེ་འདྲས་འདྲ་པོ་ཅིག་རེད་བ། ད་འདི་འབྱར་གྱི་རིགས་འདྲ་པོ་ཅིག་རེད་ལ། ད་མིག་ནད་མིག་སྨན་ཤེས་ན་གསལ་བྱེད་ལྕགས་རི་ཆེན་མོ། གསལ་བྱེད་ལྕགས་རི་ཆེན་མོ་དེ་ད་གཙོ་བོ་དེ་བཻ་རོ་ཙ་ན་གིས་དེ་ནས་མཛད་པ་རེད། ལོ་ཆེན་བཻ་རོ་ཙ་ན་གིས་མཛད་པ་རེད། དེ་རྒྱ་གར་ནས་དེ་ནས་གདམས་པ་མང་པོ་ཞུས། དེ་ནས་ཁོ་རང་གི་ཁ་ཆེ་པཎ་ཆེན་ཟླ་བ་མངོན་པར་དགའ་བ་དེ། དེ་ནས་ཡེ་ཤེས་སྐུ་ཡི་རྗེས་སུ་བཟུང་ནས། དེ་ནས་གདམས་པ་མང་པོ་ཞུས་ནས་ད་འདི་གི་ལས་བྱ་འདྲ་པོ་ཚོགས་དགོས་དུས་གསལ་བྱེད་ལྕགས་རི་ཆེན་མོ་དེ་ལོ་ཆེན་བཻ་རོ་ཙ་ན་གིས་མཛད་པ་རེད། འོ་དེ་ནས་མིག་སྨན་ཤེས་རེ་གསལ་བྱེད་ལྕགས་རི་ཆེན་མོ་བྱས། ད་གསལ་བྱེད་སྙན་ངག་གཅིག་དེ་འབྲོང་རྩེ་ལྷ་སྲས་རྒྱ་མཚོ་གིས་མཛད་པ་དེ་ཅིག་ཡོད་ས་ཡོད། འོ་དེ་ནི་གསལ་བྱེད་སྙན་ངག་དེ་འབྲོང་རྩེ་ལྷ་སྲས་བློ་གྲོས་དཔལ་བཟང་གིས་མཛད་པ་ཡིན་པ་རེད། ད་འདི་ཡིན་པའི་རྒྱུ་མཚན་འདྲ་པོ་དེ། དེ་ནི་འདི་ནང་ལ་དེ་མ་དེ་དེ་འདྲས་ཀྱི་མ་དྲངས་ཡོད། དེ་ནི་གཞན་དུ་ཆགས་མེད་རིན་ཆེན་རྒྱལ་མཚན་གྱིས་མཛད་ཟེར་ནས་དེ་འདྲས་གསུངས་པའང་དེ་འདྲས་གསུང་མཁན་དེ་འདྲས་འདུག་ལ། འོ་ད་འདི་ཚོ་དེ་གཅིག་བྱས། གསལ་བྱེད་སྙན་ངག་བྱས། མདུང་རྩེ་སྙན་ངག་བྱས། གསལ་བྱེད་ཉི་ཟླ་འཁོར་ལོ་བྱས། གསལ་བྱེད་ཉི་ཟླ་འཁོར་ལོ་དེ་ཁ་ཆེ་པཎ་ཆེན་ཟླ་བ་མངོན་པར་དགའ་བ་གིས་ མཛད་པ་རེད། འགྲེལ་པ་ཟླ་ཟེར་རྩོམ་མཁན་དེ་གིས་མཛད་ནས། དེ་ནས་ལོ་ཆེན་རིན་ཆེན་བཟང་པོ་གིས་བོད་ལ་ཚུར་བཞུགས་འོང་ནས། ཨ་ནི་དེ་བོད་ལ་ད་དེ་ཟབ་ཞི་ངེས་ལེགས་འཁོར་ལོ་དེ་ཁྱབ་པ་ཡིན་ཟེར། དེ་ནས་ལོ་ཆེན་རིན་ཆེན་བཟང་པོ་གི་གསུང་དེ་ཚོ་ནང་ལ་དེ་འདྲས་འདུག་འོ་དེ་ཁ་ཆེ་པཎ་ཆེན་ཟླ་བ་མངོན་པར་དགའ་བ་གིས་མཛད་པ་བྱས། འདི་ཞོ་དེ་དེ་ཚུར་བཞུགས་མཁན་དེ་ལོ་ཆེན་རིན་ཆེན་བཟང་པོ་བྱས། བཞུགས་མཁན་དེ་ལོ་ཆེན་རིན་ཆེན་བཟང་པོ་རེད། ད་འདི་ཡང་དཔེ་མི་སྲིད་པ་ཟབ་ཞི་ཉི་ཟླ་འཁོར་ལོ་ཟེར་དེ་དཔེ་མི་སྲིད་པ་ཡག་པོ་བྱས། ད་འདི་ད་ཡག་ཤོས་དེ་མིག་སྨན་ནང་གི་ཡག་ཤོས་དེ་ད་ཟབ་ཞི་ལྕགས་རི་ཆེན་པོ་རེད། འདི་ལ་རིན་པོ་ཆེ་དེ་ནས་མང་པོ་ཡོད་རེད། དེ་འདི་ཟབ་ཞི་ལྕགས་རི་ཆེན་མོ་དེ་གཅིག་ནས་མིག་ལ་ཕན་པ་མ་ཚད། གཉིས་ནས་མཆིན་པ་གི་ན་ཚ་དེ་ཚོ། དེ་ནས་སྨུག་པོ་གི་ན་ཚ། དུག་གི་ན་ཚ། འོ་དེ་ནས་སྨུག་པོ་གི་ན་ཚ་གི་མི་འགྲིམ་འགྲོ་མཁན་འདྲ་པོ་དེ། དེ་ནས་དུག་གི་རྐྱེན་གྱིས་དེ་ནས་མི་འགྲིབ་པར་གྱུར་པ་འདྲ་པོ་དང་། དུག་དང་སྨུག་པོ་དང་། དེ་ནས་དེ་ཚོ་གི་རིགས་དེ་ལ་ད་དཔེ་མི་སྲིད་པ་མཆིན་པ་གི་ཤེད་ཉམས་ནས། མཆིན་པ་གི་ཟུངས་འདྲ་པོ་དེ་འདྲས་ཉམས་ནས། དེའི་རྐྱེན་གྱིས་མིག་མི་གསལ་བར་གྱུར་པ་དེ། ད་ཟབ་ཞི་ལྕགས་རི་ཆེན་མོ་དེ་མིག་སྨན་ཐམས་ཅད་ཀྱི་རྒྱལ་པོ་ལྟ་བུ་རེད། ད་འདི་རིན་པོ་ཆེ་གི་ཁོངས་སུ་གཏོགས་པ་ཅིག་རེད་བ། ད་ཟབ་ཞི་ལྕགས་རི་ཆེན་མོ་དེ་ཡག་པོ་ཅིག་བཟོ་ཐུབ་ན་དང་། ད་དེ་བད་ཀན་ལ་བད་ཀན་གྱི་དེ་ནས་རྐྱེན་གྱིས་མིག་མི་མཐོང་བར་གྱུར་པ་དེ་ཚོ་ཐམས་ཅད་དང་། དེ་ནས་མཆིན་པའི་གི་ནུས་པ་ཉམས་ནས་མིག་མི་མཐོང་བར་གྱུར་པ་དེ་ཚོ་ཐམས་ཅད་དང་། དེ་ནས་དེ་ཚོ་ལ་ད་བདུད་རྩི་ལྟ་བུ་ཅིག་རེད། ད་ཟབ་ཞི་ལྕགས་རི་ཆེན་མོ་དེ་ད་མིག་སྨན་ཐམས་ཅད་ཀྱི་རྒྱལ་པོ་ལྟ་བུ་ཅིག་འོ་དེ་ནས་གཤེད་མ་ཟབ་ཞི་25བྱས། མདུང་རྩེ་25བྱས། ཟབ་ཞི་ཉི་ཟླ་འཁོར་ལོ་བྱས། ད་འདི་ཚོ་དཔེ་མི་སྲིད་པ་ཡག་པོ་ཅིག་རེད། དེ་ནས་ཟབ་ཞི་ཉི་ཟླ་འཁོར་ལོ་འདྲ་པོ་ཆ་མཚོན་ནས་བཤད་ན། དེ་ནས་སྐྱབས་བྱས་ཏེ་དབྱར་དགུན་གསུམ། དབྱར་དགུན་གསུམ་འདྲ་པོ་ཅིག་ལོ་གསུམ་འདྲ་པོ་ཅིག་དང་ལོ་ལྔ་འདྲ་པོ་ཅིག་ས་འོག་ལ་བསྙལ་དགོས་པ་དེ་འདྲ་ཅིག་རེད་དེ། ད་དེང་སང་དེ་ཚོ་བསྙལ་ན་དང་བསྙལ་མི་ཐུབ་པ་དང་བྱས་ཡོད་མ་རེད། ཕར་སྔོན་ལ་དེ་འདྲའི་བསྙལ་ལོ་གསུམ་ལོ་ལྔ་དེ་འདྲའི་བསྙལ་ནས་དེ་བཞག་བཞག་ན་དེ་རྗེས་མ་ཡང་སྨན་བཟོ་ག་ལ་མོ་དེ་ཡར་ལེན་ན་འགྲིག་གི་རེད་བ། དེ་ད་དེང་སང་དེ་འདྲའི་བསྙལ་བསྙལ་འདྲ་པོ་ཅིག་ཡོད་ན་མེད་ན། ད་དེ་ཚོ་ད་ཚགས་བྱེད་མཁན་གྱི་ཡག་པོ་ཅིག་ནད་པ་ལ་བསམ་བློ་གཏོང་མཁན་ཅིག་དགོས་ཀྱི་རེད་བ། འོ་དེ་འདྲ་ཡིན་དུས། དེ་ནས་དཔེར་ན་སྐྱབས་བྱས་ཏེ། དེ་ནས་དུག་འདོན་ཚུལ་བཞིན་དུ་བྱས་ཚར་བའི་རྗེས་སོགས་ལ་དྲོ་ས་ལ་དོང་བྲུས་ནས། དེ་ནས་དབྱར་དགུན་གསུམ། དབྱར་དགུན་གསུམ་འདྲ་བོ་དང་ཡང་ན་དབྱར་དགུན་ལྔ། དེ་འདྲའི་བསྙལ་དགོས་ཟེར། དེ་འདྲའི་གསུངས་འདུག་ག་དེ་ནས་དེ་ནས་སྟེང་ལ་དེ་ནས་འདམ་བཏགས་བྱས། འོ་དེ་ནས་གཞི་ནས་དེ་ནས་སྨན་དེ་ཚོ་ཁ་ཚབ་བྱས་ནས་དེ་ནས་གཞི་ནས་བཟོ་དགོས་པ་དེ་འདྲ་བོ་ཅིག་རེད་དེ། ད་འདི་ཚོ་དེང་སང་དེ་སྨན་བཟོ་གྲྭ་དེ་ཚོ་གི་དེ་ནས་དེ་འདྲ་བྱེད་ཀྱི་ཡོད་ན་མེད་ན། ད་ང་ཚོ་ཅིག་སྔོན་མ་ཡིན་ན་ང་རང་ཚོ་བོད་པའི་སྨན་པ་དེ་ཚོ་གི་སྨན་བཟོ་བསྡད་ཡོད་རེད། དེ་དུས་ནས་སྨན་པ་ཚོ་ལ་ནད་པ་ལ་ཐད་ཀར་དུ་བསམ་བློ་གཏོང་མཁན་ཤེས་ཀྱི་རེད། ད་དེ་ཚོ་གི་བཟོ་གི་ཡོད་རེད། ད་དེང་སང་གི་སྨན་བཟོ་གྲྭ་དེ་ཚོ་མང་ཆེ་ས་ཚོང་པ་གི་ཆེད་འདྲ་པོ་ཅིག་དེ་འདྲ་རེད་དུས། དེ་ཚོང་པ་ཟེར་རྒྱུ་དེ་ནོར་བཞོ་བ་པོ་རེད་བ་ལ། ནོར་བཞོ་བ་པོ། ཁ་ཆེ་པཎ་ཆེན་ཟླ་བ་མངོན་པར་དགའ་བ་གིས་འགྲེལ་པ་ཟླ་ཟེར་ནས་ཚོང་པ་ནི་ནོར་བཞོ་བ་པོ་ཟེར་གསུངས་ཡོད་བ། དེ་ནོར་དེ་ཡང་གོང་འཕེལ་པོ། གཅིག་གིས་བཅུ། བཅུ་གིས་བརྒྱ། བརྒྱ་གིས་སྟོང་། སྟོང་གིས་ཁྲི། འོ་དེ་འདྲའི་བཞོ་བ་པོ་དེ་རེད། དེ་ནི་ཚོང་པ་ཟེར་རྒྱུ་དེ། ཚོང་ཁོ་ནར་བསམ་བློ་གཏོང་བ་དེ་འདྲ་ཅིག་རེད་སོང་ན། དེ་ནི་སྨན་དེ་ཚོང་རྫས་འདྲ་པོ་ཅིག་ཞེ་པོ་ཅིག་ཆགས་སོང་ན་ནི། དེ་ནི་དེ་གི་ག་འདྲའི་ཆགས་འགྲོ་ན་བསམ་སོང་ཅིག་སེམས་ཁྲལ་འདྲ་པོ་ཆེན་པོ་དེ་འདྲ་འདུག་དེ་ནས་དེ་ད་ལྟ་ང་རང་ཚོ་བོད་ཀྱི་སྨན་རྫས་དེ་ལ་རྒྱལ་ཁབ་ཀྱི་གྲངས་ཉུང་མི་རིགས་ཀྱི་སྨན་རྫས་རེད་ཟེར། དེ་ལ་སློབ་ཡོན་འདྲ་པོ་ཅིག་བྱས། ད་དེ་ཚོ་ཐོག་ལ་སློབ་ཡོན་བྱེད་མ་དགོས་པ་དེ་ཚོ་ཡང་སློབ་ཡོན་འདྲ་པོ་ཅིག་དེ་ཚོ་བྱེད་ཀྱི་འདུག་ག་དངོས་གནས་བྱུང་དེ་ཚོ་དམ་ཚིག་བྱེད་རོགས་བྱས་ན་དེ་ནས་མིའི་ལུས་ཁམས་བདེ་རྩར་ཐུག་ཡོད་པ་དེ་རེད། འདི་ཚོ་གྲས་ལ་དེ་ནས་ཕར་དམ་ཚིག་བྱེད་རོགས་བྱས་ན་ཡག་པོ་འདུག་དེ་དེ་དམ་པོ་ཞེ་དྲག་མ་བྱེད། ཨ་ནི་སྨན་རྫས་དེ་ཚོ་དེ་འདྲས་བྱས་ཀྱི་རྒྱ་མ་སྟོང་ཕྲག་ཁྲི་ཕྲག་དེ་འདྲས་ཀྱི་བཟོ་དགོས་འདུག་ད་ ད་སྨན་དེ་ཚོ་ག་འདྲའི་འདྲ་པོ་ཆགས་ཡོད་ན་བསམ་བསམ་འདྲ་པོ་ཅིག་དེ་འདྲའི་འདུག་དེ་ནས་དཔེར་ན་ཆ་མཚོན་བྱས་ན། དེ་ས་བཞི་ཉི་ཟླ་འཁོར་ལོ་འདྲ་པོ་བྱས་ན་སྐྱབས་བཅོལ་དེ། དེ་ནས་དྲོ་ས་ལ་དོང་བྲུས་ནས་དབྱར་དགུན་གསུམ་མམ་ཡང་ན་ལྔ་ཉལ་དགོས་ཟེར། འོ་དེ་ལྟ་བུ་ཞིག་གསུངས་ཡོད་རེད། ད་འདི་ཚོ་ཉལ་གི་ཡོད་ན་མེད་ན། དེ་ཚོ་ཐེ་ཚོམ་འདྲ་པོ་དེ་འདྲ་འདུག་དེ་འདྲ་ཡིན་དུས་ད་འདི་ས་བཞི་ཉི་ཟླ་འཁོར་ལོ་བྱས། ད་ས་བཞི་དྲུག་པ་སོགས་དང་། མིག་གི་འབྱར་བཞག་རྒྱུ་དེའང་ཟབ་པ་ལག་ལེན་ཟེར། ད་མིག་གི་འབྱར་བཞག་རྒྱུ་དེའང་ཟབ་པ་ལག་ལེན་ཞེས་གསུངས་པའི་འབྱར་ནི་རྫ་དེ་དང་གོ་སྙོད་ཆ་མཉམ་བཞག་པའི་ཟན་དྲོན་གྱི་འབྱར་དེ་ལ་དེ་ནི་འབྱར་བཞག་རྒྱུ་དེ་ཟེར། འོ་ད་འདི་དེ་ལ་གསུངས་པ་ཡིན་པས། གོང་གི་དེ་ནས་རླུང་གི་སྐབས་སུ་དེ་ད་ལྟ་གོང་དུ་ཡོད་པ། འོ་ས་བཞི་དྲུག་པ་སོགས་དང་མིག་གི་འབྱར་བཞག་རྒྱུ་དེའང་ཟབ་པ་ལག་ལེན་གསུངས། ད་ལྷ་ལུང་པའི་ས་བཞི་སྤོས་རིང་བྱས། ད་ལྷ་ལུང་པ་ལ་ས་བཞི་སྤོས་རིང་ཆེ་བ་གཅིག་དང་སྤོས་རིང་ཆུང་བ་འདྲ་པོ་དེ་གཉིས་ཡོད་པ་དེ་ནི་འདི་ལྷ་ལུང་པ་གི་ས་བཞི་སྤོས་རིང་ཆུང་བ་དེ་ཡིན་པ་རེད། འོ་ད་ལྷ་ལུང་པ་ཟེར་རྒྱུ་དེ་སློབ་རོགས་ལྷ་ལུང་མཁན་པོ་ཀརྨ་བསམ་གྲུབ་ཟེར། འོ་དེ་ནས་གྲུབ་མཐའ་དེ། དེ་དྭགས་པོ་བཀའ་བརྒྱུད་ཀྱི། འོ་དེ་བཀའ་བརྒྱུད་པ་གི་གྲུབ་མཐའ་རེད། སློབ་རོགས་ལྷ་ལུང་པ་ཟེར་ཁོང་ད་ཕར་དེང་སང་གི་དེ་ལྷོ་ཁ་གི་ལྷོ་བྲག་རྫོང་ཟེར་རྒྱུ་དེ་གི་ཁོངས་སུ་གཏོགས་པ་སློབ་རོགས་ལྷ་ལུང་ཟེར་རྒྱུ་དེ་ལ། དེ་ནི་ལྷ་ལུང་དགོན་པ་གི་དེ་མཁན་པོ་མཛད་མཁན་དེ་སློབ་རོགས་ལྷ་ལུང་མཁན་པོ་ཀརྨ་བསམ་གྲུབ་ཟེར་རྒྱུ་དེ་གི་མཛད་པའི་དེ་ནི། དེ་ནང་དེ་གི་མཛད་སོང་བ་དེ་ལ་ལྷ་ལུང་པའི་ས་བཞི་སྤོས་རིང་ཟེར། ད་འདི་ལ་སྤོས་རིང་ཆེ་བ་དང་ཆུང་བ་གཉིས་ཡོད་པ་རེད། ད་འདི་ནང་གསུང་རྒྱུ་དེ་སྤོས་རིང་ཆུང་བ་དེ་རེད་འདུག་འོ་དེ་ཀརྨ་བསམ་གྲུབ་ཀྱིས་མཛད་པའི་སྐྱེ་དུས་རྒུད་པ་ཀུན་འབྱུང་ཟེར་དེ་ནང་འཁོད་བསྡད་པ་དེ་རེད། ད་འདིའི་ནང་ལ་ལུང་དྲངས་པ་དེ་དེ་ནས་སྡེ་དགེ་བླ་མ་རིན་ཆེན་འོད་ཟེར་གྱིས་མཛད་པའི་མན་ངག་བདུད་རྩིའི་རོལ་མཚོ་ནང་ལ་འཁོད་བསྡད་པ་དེ་ཡིན། དེ་སྤོས་རིང་ཆེ་ཆུང་གཉིས་ནང་ནས་ཆུང་བ་དེ་རེད་འདུག་ལྷ་ལུང་པ་ཡི་ས་བཞི་སྤོས་རིང་ནི། སྤོས་རིང་ནི་ཟེར་ད་སྤོས་ཀྱི་རིང་པོ་འདྲ་པོ་རིང་པོ་འདྲ་པོ་སྤོས་རྐང་འདྲ་པོ་དེ་འདྲས་བཟོ། འོ་དཔེར་ན་མིག་སྨན་དེ་མར་ཕྱེ་མ་བཟོ། ཕྱེ་མ་བཟོ་ནས་ཨེ་ནི་སྤོས་ཀྱི་སྤོས་རྐང་དེ་འདྲས་བཟོ། འོ་ད་དེ་ཨེ་ནི་དགོས་དུས་ལ་མར་བརྡར་ནས་ཨེ་ནི་དེ་མིག་ཏུ་བླུག་ཡ་བྱེད་རྒྱུ་ད་དེ་རེད། ལྷ་ལུང་པ་ཡི་ས་བཞི་སྤོས་རིང་ནི། སྤོས་མར་མཐིང་དང་ལི་ཤི་དོམ་གྱིས་འཁྲུད། རྒྱམ་ཚྭ་རྒྱ་མཚོ་ལྦུ་བ་མདུང་རྩེ་དམར། བྱང་བུ་བླ་གོར་བ་རུའི་སྙིང་པོ་དང་། ག་པུར་ཤེལ་ཀན་ཀ་ར་རིགས་བཟང་གི། བུ་ཤེལ་བུད་མེད་ནུ་ཞོ་ཞལ་ལ་བྱུག་དེ་ཡིས་མིག་གི་ནད་རིགས་ཀུན་སེལ་ལོ། ཁ་ཆེ་ཡུང་བ་དོམ་མཁྲིས་གསུམ་སྦྱར་བ། མིག་ནད་ཡིན་ཏོ་ཅོག་གི་ཕྱི་སྨན་ནོ་ཟེར། ཕྱི་སྨན་ནོ་ཟེར། འོ་ད་དེ་དེ་ནས་འདི་སློབ་རོགས་ལྷ་ལུང་མཁན་པོ་ཀརྨ་བསམ་གྲུབ་ཀྱིས་མཛད་པ་དེ་ལྷ་ལུང་སྤོས་རིང་ཟེར་གྱི་དེ་དེ་ཡིན་པ་རེད། ལྷ་ལུང་པའི་ས་བཞི་སྤོས་རིང་བྱས། འོ་ད་ལྷ་ལུང་པའི་ས་བཞི་སྤོས་རིང་བརྡར་བའི་ཁུ་བ་བླུགས་ཟེར། ད་བརྡར་བ་དེ་ག་འདྲས་བརྡར་གི་རེད། ད་ཁོས་དེ་ནས་ད་ལྟ་གོང་དུ་ཞུས་པ་ལྟ་བུ་གོང་གི་སྨན་དེ་ཚོ་ཐམས་ཅད་དེ་དེ་ནས་སྤོས་རྐང་ལྟ་བུ། ད་ལྟ་སྤོས་རྐང་ལྟ་བུ་དེ་དེ་བཟོས་ཡོད་རེད། ད་དེ་སྤོས་རྐང་ལྟ་བུ་དེ་དེ་ནས་མར་བརྡར་ནས། བརྡར་བའི་ཁུ་བ་དེ་ཨེ་ནི་ཐོག་མ་དེ་མིག་ཏུ་བླུགས་རྒྱུ་བྱས། ལྷ་ལུང་པའི་ས་བཞི་སྤོས་རིང་བརྡར་བའི་ཁུ་བ་བླུགས་བྱས། གྲིབ་རིགས་ཡོད་པའི་མིག་ནད་ལ་ཟེར། ད་གྲིབ་རིགས་ཡོད་པའི་ཟེར་གོང་དུ་ད་རླན་གཤེར་གྱི། རླན་གཤེར་གྱི་ད་ནད་ཁ་ཤས་ལ་རླན་གཤེར་གྱི་ནད་ཡོད་པ་ཅིག་ཡོད་པ། འོ་ཡ། འོ་དེ་ནས་རླན་གཤེར་གྱི་ནད་ཡོད་པ་ད་གྲིབ་རིགས་ཡོད་པའི་མིག་ནད་ལ་ཟེར། ཨེ་ནས་ཕ་འདྲ་པོ་དང་། མ་འདྲ་པོ་དང་། འོ་ད་དེ་ནས་ཀྱི་དེ་འདྲའི་གི་བརྒྱུད་ནས་དེ་ནས་མིག་གྲིབ་རིགས་ཡོད་པ་ད་དེ་འདྲའི་མང་པོ་རེད་ལ། འོ་ད་འདི་ཚོ་གསོ་ཁག་པོ་རེད། འོ་ད་འདི་ཤིན་ཏུ་ནས་གསོ་ཁག་པོ་རེད། ད་དེ་ནས་ཕ་མ་གི་ཁུ་ཁྲག་གི་དེ་ནས་ལུས་ཆགས་པ་རེད། ང་རང་ཚོ་ལུས་དེ་གྲུབ་པ་དེ། དེ་ནས་རིགས་རྒྱུད་ལ་རླན་གཤེར་གྱི་ནད་ཟེར་རྒྱུ་དེ། དེ་རྒྱུད་ལ་རླན་གཤེར་ནད་ཞེས་གསོ་མི་རུང་ཟེར་གསུངས་ཡོད་པ། དེ་རླན་གཤེར་གྱི་ནད་ཟེར་རྒྱུ་དེ་གསོ་ཁག་པོ་རེད། འོ་དེ་འདྲ་ཡིན་དུས་ད་འདི་གྲིབ་རིགས་ཡོད་པ་ཟེར་རྒྱུ་དེ། དེ་ནས་ད་ཕའམ་མའམ་ཡང་ན་དེ་ནས་མེས་པོ་གི་དེ་འདྲའི་གི་གྲིབ་ཀྱི་རིགས་ཡོད་པ་དེ་འདྲས། འོ་དེ་འདྲའི་གི་རིགས་དེ་ཡོད་པའི་མིག་ནད་ལ་ནི་དཀར་པོ་དྲུག་སྦྱོར་གྱིས་ཕན་ཟེར། ད་དཀར་པོ་དྲུག་སྦྱོར་དེ་གཙོ་བོ་དེ་མར་བཞོ་བ་གི་སྨན་དེ་རེད། འོ་དེ་ནི་མར་བཞོ་བ་གི་སྨན་དེ་རེད། ད་འདི་གིའང་དེ་ནི་སྤྱིར་ན་འདི་དཀར་པོ་དྲུག་སྦྱོར་དེ་སྙིགས་མ་མར་བཞོ་བ་གི་སྨན་རེད་བ། འོ་དེ་སྙིགས་མ་མར་བཞོ་བ་གི་གཙོ་བོ་སྨན་གྱི་རེད། ད་འདི་དྭངས་མ་མར་བཞོ་བ་དེ་ཚོ་ལ་ཕན་པ་ཡིན་པ་རེད། གྲིབ་རིགས་ཡོད་པ་དེ་ད་དྭངས་མ་མར་བཞོ་བ། དེ་འདྲ་ཅིག་གི་དེ་ནས་དཔེར་ན་མིག་ལ་གནས་པའི་བད་ཀན་ཉ་བཞིན་མཁྲིས་པ་འགྱུར་བཞིན་རླུང་མེ་མཉམ་གསུམ་གྱི་ད་བྱེད་ལས་དེ་ཚུལ་བཞིན་དུ་ཡག་པོ་བྱེད་མ་ཐུབ་ནས་དེ་ནས་མིག་དེ་འགྲིབ་ཡོང་ཡོད་རེད། འོ་དེ་འདྲ་ཡིན་དུས་ད་འདི་དེ་ནས་དྭངས་མ་མར་ཞུ་བ་ལ་དཀར་པོ་དྲུག་སྦྱོར་དེ་གི་དྭངས་མ་མར་ཞུ་བ་ལ་ད་ཕན་བདེ་ཡོད་རེད། འགྲིབ་རིམས་ཡོད་པའི་མིག་ནད་ལ་དཀར་པོ་དྲུག་སྦྱོར་གྱིས་ཕན་ཅེས། དེ་ནི་དཀར་པོ་དྲུག་སྦྱོར་དེ་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གིས་མཛད་པ་ཡིན་པ་རེད། རྗེས་སུ་ནང་གསང་བརྒྱད་དང་ཕྱི་གསང་རྣམས་ལ་མིག་ཚུལ་གང་བདེར་བྱ་ཟེར། ད་ནང་གསང་བརྒྱད་ཟེར་རྒྱུ་དེ་མིག་གི་རྒྱལ་མོ་ནས་ད་ཡར་ཚད་བཞག་དགོས་པ་ད་འདི་དེ། ནང་གསང་བརྒྱད་ནི་མིག་གི་རྒྱལ་མོའི་སྟེང་ནས་ཕྱོགས་བཞི། སོར་བཞི་རང་གི་ཚོན་གང་རེ་བཞག་པའི་གནས་ཀྱི་མིག་གསང་གཡས་གཡོན་བཞི། རྒྱལ་མོ་དེ་ནས་ཡར་གྱེན་དུ་ཚོན་གང་རེ་བཞག་པའི་གནས་དང་དཀྱིལ་བཅས། རྒྱལ་མོ་གི་ཐད་ནས་མར་ཐུར་དུ་ཚོན་གང་རེ་དྲང་པོ་བཞག་པ་དེ་དང་དཀྱིལ་བཅས། གཡས་སུ་ཚོན་གང་བཞག་པ་བཅས། གཡོན་དུ་ཚོན་གང་བཞག་པ་བཅས། འོ་དེ་མིག་གཡས་ལ་བཞི་དང་གཡོན་ལ་བཞི་དེ་བརྒྱད་ལ་ནང་གསང་བརྒྱད་ཟེར། ད་ནང་གི་གསང་བརྒྱད་ཟེར། རྗེས་སུ་ནང་གསང་བརྒྱད་དང་ཕྱི་གསང་རྣམས་ལ་མིག་ཚུལ་གང་བདེར་བྱ་ཟེར། ཕྱི་གསང་རྣམས་ད་གཤམ་དུ་གསལ་གྱི་རེད། ཕྱིའི་གསང་དེ་གཤམ་དུ་ལ་དེ་གསལ་གྱི་རེད། རྗེས་སུ་ནང་གསང་བརྒྱད་དང་ཕྱི་གསང་རྣམས་ལ་མིག་ཚུལ་གང་བདེར་བྱ་ཟེར། ད་མིག་ཟེར་རྒྱུ་དེ་ལྟེ་བ་གི་མིག་དེ་ལ་གོ་དགོས་པ་ཡིན་པ་རེད། ཚུལ་ཟེར་རྒྱུ་དེ་སྤྱི་མདུན་དཔྲལ་བའི་མིག་དེ་ལ་གོ་དགོས་པ། མིག་ཟེར་རྒྱུ་དེ་སྤྱི་མདུན་དཔྲལ་བའི་མིག་ལ་གོ་དགོས་པ་དང་། ཚུལ་ཟེར་རྒྱུ་དེ་དེ་ནས་ལྟེ་བ་གི་རིགས་ལ་གོ་དགོས་པ་ཡིན་པ་རེད། ད་འདི་མིག་ཟེར་རྒྱུ་དེ་མིག་རྩ་ཟེར་རྒྱུ་དེ་རེད་བ། ད་རྒྱུད་ནང་ལ་སྤྱི་མདུན་དཔྲལ་བའི་མིག་རྩ་ཞེས་བརྗོད་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་ནི་ཕྱི་མ་དྲིན་ལན་རྒྱུད་ནང་ལ་དེ་མིག་རྩའི་ལེའུ་ནང་ལ་དེ་ནི་སྤྱི་ལ་ཁྱབ་པ་གི་མིག་དེ་དཔྲལ་བ་ཡིན་པ་གསུངས་ནས། དེ་གི་ཁོ་ནར་གི་མིག་དེ་རེད་མ་གཏོགས་གཞན་དག་ལྟེ་བ་གི་རིགས་དེ་ཟུར་ཙམ་གྱིས་གསུངས་ཡོད་མ་རེད། བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་སྤྱི་མདུན་གྱི་མིག་དེ་དཔྲལ་བའི་མིག་རྩ་ཡིན་པ་བྱས། དཔྲལ་བ་སྟོན་ཟླ་གསུམ་གྱི་དུས་བཟང་དང་། མ་སྐྱེས་གཤེད་མའི་གདོང་ལ་མཁྲིས་པ་བྲི། རྩ་བ་སྟེང་རླུང་རྩེ་ནང་མེ་ལེན་མྱུར། ཚིགས་པའི་རྩེ་ལ་མཛུབ་མོའི་རི་མོ་ཚང་། མགོ་དང་ཡན་ལག་མདུན་ལ་མཐེ་ཆུང་ཚང་། རྩ་གང་སྒལ་ལ་ལེབ་མོ་རིམ་པ་ཚང་། འབྲས་དང་བྲལ་ལ་ཨ་རུ་ར་ཚང་། བྱིས་པའི་ལས་དང་སེམས་པ་འབོད་པ་ཚང་ཟེར། འོ་དེ་ལྟ་བུ་དེ་གསུངས་ཡོད་བ། འོ་དེ་འདྲ་ཡིན་དུས་ད་འདི་རྒྱུད་ནང་ལ་དངོས་སུ་གསུངས་པ་དེ་དཔྲལ་བའི་མིག་དེ་ཡིན་པ་རེད། ད་སྤྱི་ལ་ཁྱབ་པ་དེ་དེ་ནི་དཔྲལ་བ་གི་མིག་དེ་སྤྱི་ལ་ཁྱབ་པ། སྤྱི་མདུན་དཔྲལ་བའི་མིག་ཟེར། འོ་དེ་ཡིན་པ་རེད། ད་ལྟེ་བ་དེ་མན་ངག་རྒྱུད་ནང་ལ་ད་ཏོག་ཙམ་ཏོག་ཙམ་གསུངས་ཡོད་པ་རེད། ཁ་ཤས་ཁ་ཤས་སྐབས་ལ་ཟངས་ཀྱི་ལྟེ་བ་གི་སོགས་ཀྱི་ཟེར་ཡ་འདྲ་པོ་དང་། ཁ་ཤས་ལ་ལྕགས་གཏེར་གྱི་ཟེར་བ་འདྲ་པོ། ཚིག་ཟུར་ཙམ་ཟུར་ཙམ། དཔེར་ན་དེ་ནས་མགོ་མ་གཅོད་ས་སྐབས་སོགས་ལ་དེ་ནས་གསེར་གྱི་ལྟེ་བ་འདྲ་པོ་ཏོག་ཙམ་གསུངས་ཡོད་བ། འོ་དེ་ལྟ་བུ་ཅིག་དེ་ཟུར་ཙམ་ཟུར་ཙམ་གསུངས་ཡོད་རེད་མ་གཏོགས་དེ་ནི་ཆེན་པོ་གསུངས་ཡོད་མ་རེད། ད་ཕྱིས་སུ་ལ་དེ་ནས་དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་དེ་ནས་ལག་ལེན་བསྐྱེད་རིམ་བསྡུས་པ་ཀུན་གསལ་སྣང་མཛོད་ནང་ལ་དེ་ནས་ལྟེ་བ་གི་རིགས་མི་འདྲ་བ་ག་ཚོད་རེད། 11་རེ་ནས་ཅིག་གསུངས་ཡོད་བ། འོ་ལྟེ་བ་རིགས་མི་འདྲ་བ་11་འདྲ་བ་དེ་འདྲ་ཅིག་གསུངས་ཡོད་བ་རེད། གསེར་གྱི་ལྟེ་བའི་ཉེས་སྐྱོན་མི་འབྱུང་ཞིང་། གྲི་སོགས་རྩ་བཅད་པ་དང་མཐུད་པར་བྱེད་ཟེར། དངུལ་གྱི་ལྟེ་བ་གསེར་དང་དེ་བཞིན་མཚུངས། དེ་ནས་འབྲས་དང་ཆུ་སེར་དང་དེ་ཚོ་ལ་ཕན་པ་ཡིན་པ་དང་། ཟངས་ཀྱི་ལྟེ་བ་དང་དེ་ནས་ལྕགས་ཀྱི་ལྟེ་བ་རེ་རེ་བཞིན་དུ་ཕན་ཡོན་དུ་བསྐྱེད་པ་གསུངས་ནས་ལྟེ་བ་རིགས་མི་འདྲ་བ་11་འདྲ་བ་ཅིག་དེ་འདྲས་གསུངས་ཡོད། འོ་ད་དེ་འདྲ་ཡིན་དུས་ད་དེ་ཚུགས་ཟེར་རྒྱུ་དེ་ལྟེ་བ་གི་རིགས་དེ་ལ་གོ་དགོས་པ་དང་། མིག་ཟེར་རྒྱུ་དེ་སྤྱི་མདུན་དཔྲལ་བའི་མིག་དེ་ལ་གོ་དགོས་པ་ཡིན། འོ་མིག་ཚུགས་གང་བདེར་བྱ་ཟེར། འོ་ད་འདི་ཚོ་ཐམས་ཅད་དེ་མིག་སྤྱིར་ན་མིག་ཚུགས་གང་བདེར་བྱ་ཆོག་གི་རེད་དེ། ད་འདི་ཚོ་གི་རིགས་དེ་ལ་དེ་ནས་གདོང་ལོགས་ལ་མིག་རྩ་འདྲ་པོ་དེ་འདྲ་བཞག་འོང་དུས་དེ་ནས་གཟབ་གཟབ་བྱེད་དགོས་པ་དེ་འདྲ། དེ་ནས་ལོ་ཆུང་བ་དེ་ཚོ་གི་རིགས་དང་། ལྷག་པར་དུ་དེ་ནས་བུ་མོ་གི་ལོ་ཆུང་བ་དེ་ཚོ་ལ་ད་ཁོ་དེ་གཟབ་གཟབ་འདྲ་པོ་བྱེད་དགོས་པ་དེ། དེ་ཚོ་ལ་ལྟེ་བ་གི་ཤུར་དེ་མ་རྒྱས་འདྲ་པོ་དེ་ཚོ་བསྡད་སོང་བ་ཡིན་ན། དེ་ནས་ཡང་ལུས་ཀྱི་མཛེས་ཉམས་དེ་ཚོ་ལ་ད་གནོད་སྐྱེལ་འགྲོ་གི་རེད། དེ་ཚོ་གི་རིགས་དེ་ལ་ནི་གསེར་གྱི་ལྟེ་བ་འདྲ་པོ་ཅིག་གི་དེ་ནས་ཧ་ཅང་ཚ་བའི་དབལ་དེ་ལྟ་བུ་མེད་པ་བྱས་ནས། དེ་ནས་ཅུང་ཟད་ཅུང་ཟད་ཟེར་གདམས་ན་ད་དེ་ཚོ་དབང་པོའི་སྒོ་འགག་པ་འདྲ་པོ་ཅིག་གོ། དེ་ཡིན་དུས་ཏོག་ཙམ་ཏོག་ཙམ་ཅིག་དེ་འདྲ་བྱས་ན་གསེར་གྱི་ལྟེ་བ་དེ་ཅུང་ཟད་ཅུང་ཟད་ཙམ་བསྡད་པ་བྱས་ན་དེ་ལྟ་བུ་ཅིག་ཕན་སྐྱེ་གི་གསུངས། དེ་ནས་ཚང་མ་ཐམས་ཅད་ཀྱིས་དེ་འདྲ་གསུང་གི་རེད། དེ་འདྲ་ཡིན་དུས་འདི་ཚོ་དེ་ཁོ་མ་རྒྱས་དེ་མི་བསྡད་པ་བྱས། ནད་ལ་ཕན་པ་བྱས། འོ་དེ་ཚོ་འདྲ་པོ་བྱས་ན་ཡག་པ་འདྲ་པོ་བྱས། ད་ལོ་རྒན་གོག་འདྲ་པོ་ད་དེ་ཚོ་གི་རིགས་དེ་ལ་ནི་ནི་ཅི་ཞེ་པོ་ད་ཅི་ཁོ་ ན་ཚ་འདྲ་པོ་མིག་གིས་མཐོང་རོགས་བྱས་ན་ད་དེ་མེ་བཙའ་འདྲ་པོ་དེ་འདྲ་བཞག་ན་ད་དེ་ལྟ་བུ་ཅིག་ཁོ་དེ་ཞུས་འདྲ་པོ་ཅིག་བྱས་ན་དེ་ལས་ནའང་དེ་ལྟ་བུ་ཅིག་གི་ཞེ་དྲག་དེ་ཁྱད་པར་འདྲ་པོ་ཆེ་བསྡད་ཀྱང་མ་བསྡད་ད་ཁྱད་པར་འདྲ་པོ་ཆེ་ཡོད་མ་རེད་བ་ལ། འོ་དེ་འདྲ་ཡིན་དུས་ད་འདི་ཚོ་ཅིག་ག་རེ་ཟེར་གི་རེད། ལོ་ཆུང་ཆུང་བ་གི་རིགས་དེ་ཚོ་ཐམས་ཅད་ལ་དེ་ནི་མེ་བཙའ་འདྲ་པོ་ཅིག་ནང་སོང་རྗེས་དང་ཕྱི་སོང་ད་གདོང་གི་ཐད་དེ་ཐོག་ལ་ད་སྐྲ་ཡོད་ས་དང་སྨིན་མ་ཡོད་ས་དེ་འདྲའི་སྤུ་བྱེད་ས་གི་ཐད་དེ་ན་ཡིན་ན་ནི་ད་གསེར་གྱི་གཏེར་པ་དེ་ཧ་ཅང་ཤས་ཆེན་པོ་མ་བསགས་པ་བྱས། དེ་ནི་གསེར་གཏེར་དེ་ཡང་མ་སྨད་འདྲ་པོ་དེ་འདྲས་ལ་དེ་ནི་ཚ་པོ་གི་དེ་དེ་གི་མེ་ཡི་ངེས་དེ་ལ་ཚ་པོ་བཟོ་ནས་དེ་ནས་དེ་ཧ་ཅང་ཚ་ཆེ་བ་མ་བྱས་ནས་དེ་ནི་སྟོབས་རྒྱས་ཚར་འགྲོ་དེའི་ཐོག་ལ་ཐུག་ཚེ་ཐུག་ཚེ་ཐུག་ཚེ་བྱས་ནས། འོ་དེ་ལྟ་བུ་ཅིག་བྱས། འོ་ནང་སོང་ན་ལ་མེ་བཙའ་གང་བདེ་བྱ་བྱས། ད་ལིང་ཏོག་ཟེར་གྱི་དེ་ད་ལིང་ཏོག་འདིའང་དེ་ནས་མ་ཞུ་བ་གི་རྒྱུ་ལས་བྱས་ནས་བྱུང་བ་དེ་ལྟ་བུ་ཅིག་རེད།